This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཕྱི་ལོ་2025ཕྱི་ཟླ་3པའི་ཚེས་15ཉིན་ཨ་མི་རི་ཀའི་སྲིད་གཞུང་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་མ་དངུལ་མཚམས་འཇོག་གནང་བར་བརྟེན། ང་ཚོའི་ལས་དོན་རྣམས་ལས་བྱེད་ཉུང་ཤས་ཀྱིས་སྒྲུབ་བཞིན་ཡོད། དེར་བརྟེན། ང་ཚོའི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་ནང་ལས་རིམ་གྱི་ཆ་ཤས་ཁག་ཅིག་བསྐྱར་ཟློས་རྒྱང་སྲིང་ཞུ་རྒྱུ་ཡིན། ང་ཚོའི་དྲ་རྒྱ་དང་སྤྱི་ཚོགས་དྲ་རྒྱའི་སྟེང་གནས་ཚུལ་གལ་ཆེན་ཉུང་ཤས་འགོད་རྒྱུ་ཡིན། ཁྱེད་ཚོས་མུ་མཐུད་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ལས་རིམ་ཁག་སྙན་སྒྲོན་ཞུ་ཡི་ཡིན། ལས་རིམ་དང་གསར་འགྱུར་ཁག་འགོ་མ་ཚུགས་པའི་སྔོན་ལ། ཕྱི་ཟླ་3པའི་ཚེས་15ཉིན་ཨ་རིའི་སྲིད་གཞུང་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་མ་དངུལ་མཁོ་སྤྲོད་མཚམས་འཇོག་གནང་རྗེས། ཁྲིམས་ཁང་གིས་ཊྲམཕ་སྲིད་གཞུང་ལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་མ་དངུལ་མཁོ་སྤྲོད་བྱ་དགོས་པའི་བཀའ་རྒྱ་བཏང་ཡོད་ནའང་། ཨ་རིའི་གོ་ལའི་བརྒྱུད་ལམ་ལས་ཁུངས། USAGM་གིས་མ་དངུལ་མཁོ་སྤྲོད་བྱ་རྒྱུར་དུས་འགྱངས་བྱས་རྐྱེན། ཕྱི་ཟླ་5པའི་ཚེས་9ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་གནས་སྐབས་ལས་མཚམས་བཞག་པའི་ལས་བྱེད་དང་། ད་ཡོད་ལས་བྱེད་ཕལ་མོ་ཆེ་བར་གཏན་དུ་ལས་མཚམས་འཇོག་རྒྱུ་ཡིན་པས། ཕྱི་ཟླ་5པའི་ཟླ་མཇུག་བར་དུ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་དང་། འབར་མའི་སྐད་ཡིག་སྡེ་ཚན། ཡུ་གུར་སྐད་ཡིག་སྡེ་ཚན། ལའོ་སྐད་ཡིག་སྡེ་ཚན་གྱི་གསར་འགྱུར་འདོན་སྤེལ་མཚམས་འཇོག་ཟིན་གྱི་རེད། དེ་བཞིན་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དབྱིན་ཡིག་སྡེ་ཚན་དང་ཨེ་ཤེ་ཡ་དངོས་དོན་ཞིབ་བཤེར་སྡེ་ཚན། Asia Fact Check Lab་གི་ལས་དོན་ཀྱང་མཚམས་འཇོག་བྱེད་ཀྱི་ཡོད་ལ། ཨེ་ཤེ་ཡ་དངོས་དོན་ཞིབ་བཤེར་ཁང་འདི་ནི་རྒྱ་ནག་གཞུང་གི་འཁྱོག་བཤད་དྲིལ་བསྒྲགས་རྫུན་མ་རྣམས་དབྱེ་ཞིབ་བྱེད་པར་དམིགས་པའི་དམིགས་བསལ་སྡེ་ཚན་ཞིག་ཡིན། རྣམ་པ་ཚོས་ད་བར་རྒྱབ་སྐྱོར་དང་ཡིད་ཆེས་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་རིང་གི་གསར་འགྱུར་ཁག་གི་ཐོག་མར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཞབས་ཨན་ཐོ་ནི་ཨལ་བ་ནིས་མཆོག་སླར་ཡང་ཨོ་སི་ཀྲི་ལི་ཡའི་སྲིད་བློན་དུ་བདམས་ཐོན་བྱུང་བར་འཚམས་འདྲི་མཛད་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཇོ་ནང་རྒྱལ་ཚབ་རིན་པོ་ཆེ་དང་ཤར་སྤྲུལ་རིན་པོ་ཆེ། དགེ་བཤེས་ལྷུན་གྲུབ་བཟོད་པ་རིན་པོ་ཆེའི་ཡང་སྲིད་གཙོས་པའི་དད་ལྡན་མི་མང་ལ་མཇལ་ཁ་བསྩལ་བ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཞབས་ཨན་ཐོ་ནི་ཨལ་བ་ནིས་མཆོག་སླར་ཡང་ཨོ་སི་ཀྲི་ལི་ཡའི་སྲིད་བློན་དུ་བདམས་ཐོན་བྱུང་བར་འཚམས་འདྲི་མཛད་ཡོད་པའི་སྐོར། གསར་འགོད་པ་བསྟན་འཛིན་བསྟན་སྐྱོང་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨོ་སི་ཀྲི་ལི་ཡའི་འོས་བསྡུ་ཆེན་མོའི་ཁྲོད་སྐུ་ཞབས་ཨན་ཐོ་ནི་ཨལ་བ་ནིས་མཆོག་གི་སྲིད་དོན་ཚོགས་པར་རྒྱལ་ཁ་ཐོབ་སྟེ། ཁོང་ཉིད་སླར་ཡང་སྲིད་བློན་དུ་བདམས་ཐོན་བྱུང་བར་འཚམས་འདྲི་མཛད་འདུག། དེ་ཡང་འཚམས་འཕྲིན་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། ངོས་རང་འདས་པའི་ལོ་མང་པོའི་རིང་ལ་ཨོ་སི་ཀྲི་ལི་ཡར་ཐེངས་མང་བསྐྱོད་རྒྱུའི་གོ་སྐབས་བྱུང་། ཨོ་སི་ཀྲི་ལི་ཡའི་གྲོགས་ཕོ་མོ་རྣམས་ཀྱིས་ང་ལ་བསྟན་པའི་མཛའ་བརྩེ་དང་བྱམས་སེམས་ཀྱི་རྣམ་འགྱུར་དེས་ང་ལ་ཚོར་བ་གཏིང་ཟབ་སྤྲད་བྱུང་ལ། ངོས་ཀྱིས་འགྲོ་བ་མིའི་གཞི་རྩའི་རིན་ཐང་བྱམས་སྙིང་རྗེ་དང་སྙིང་རྗེ། འགྲོ་བ་མི་རིགས་གཅིག་གྱུར་གྱི་འདུ་ཤེས། ཆོས་ལུགས་ཕན་ཚུན་མཐུན་སྒྲིལ་གཏོང་རྒྱུར་འབད་བརྩོན་ལ་ཁོང་ཚོས་སྤྲོ་སྣང་དང་བཅས་དོ་སྣང་ཆེན་པོ་བྱེད་བཞིན་པར་སེམས་འགུལ་ཆེན་པོ་ཐེབས་བྱུང་ཞེས་དང་། དེ་བཞིན་མགོན་པོ་མཆོག་གིས་མུ་མཐུད། ངས་གོ་སྐབས་འདི་བཟུང་ནས་ཨོ་སི་ཀྲི་ལི་ཡའི་གཞུང་མང་གཉིས་ནས་བོད་མིའི་རང་དབང་དང་ཆེ་མཐོང་ལ་དོ་སྣང་དང་རྒྱབ་སྐྱོར་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ཞེས་བཀའ་སྩལ་འདུག། མཐའ་དོན་མགོན་པོ་མཆོག་གིས་སྐུ་ཞབས་ཨལ་བ་ནིས་མཆོག་ནས་ཡོང་འགྱུར་ཨོ་སི་ཀྲི་ལི་ཡའི་མི་མང་གི་རེ་བ་དང་མངོན་འདོད་འགྲུབ་པར་མདུན་དུ་ལྷགས་པའི་དཀའ་ངལ་མཐའ་དག་ལ་གདོང་ལེན་བྱེད་ཐུབ་པར་བྱ་བ་ལམ་ལྷོང་ཡོང་བའི་ཐུགས་སྨོན་མཛད་འདུག། གཞན་ཡང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ཀྱང་ཨོ་སི་ཀྲི་ལི་ཡའི་སྲིད་བློན་ཨལ་བ་ནིས་མཆོག་ལ་འཚམས་འདྲི་དང་འབྲེལ། ཨོ་སི་ཀྲི་ལི་ཡའི་གཞུང་ནས་བོད་མི་ཆབ་སྲིད་བཙོན་པ་རྣམས་ལ་སྐྱབས་བཅོལ་གནང་བ་མ་ཟད། རྒྱལ་སྤྱིའི་སྡིངས་ཆའི་སྟེང་བོད་དོན་ལ་རྒྱབ་སྐྱོར་གནང་བར་ཐུགས་རྗེ་ལེགས་འབུལ་ཞུས་པའི་ཁར། བོད་རྒྱའི་དཀའ་རྙོག་སེལ་ཐབས་སུ་བོད་མི་རྣམས་ནས་འཐབ་རྩོད་གནང་བཞིན་པའི་སྐབས་སུ། ཨོ་སི་ཀྲི་ལི་ཡའི་གཞུང་དང་ལྷན་འབྲེལ་ལམ་སྲ་བརྟན་གཏང་རྒྱུའི་རེ་བ་ཡོད་པ་གསུངས་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཇོ་ནང་རྒྱལ་ཚབ་རིན་པོ་ཆེ་དང་ཤར་སྤྲུལ་རིན་པོ་ཆེ། དགེ་བཤེས་ལྷུན་གྲུབ་བཟོད་པ་རིན་པོ་ཆེའི་ཡང་སྲིད་གཙོས་པའི་དད་ལྡན་མི་མང་ལ་མཇལ་ཁ་བསྩལ་ཡོད་པའི་སྐོར་སྙན་སྒྲོན་ཞུ་རྒྱུ་ཡིན། ཕྱི་ལོ་2025ཟླ་བ་5པའི་ཚེས་5རེས་གཟའ་ཟླ་བའི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཇོ་ནང་རྒྱལ་ཚབ་རིན་པོ་ཆེ་དང་ཤར་སྤྲུལ་རིན་པོ་ཆེ། དགེ་བཤེས་ལྷུན་གྲུབ་བཟོད་པ་རིན་པོ་ཆེའི་ཡང་སྲིད་གཙོས་པའི་ཕྱི་ནང་གི་དད་ལྡན་པ་430ལྷག་ལ་མཇལ་ཁ་བསྩལ་འདུག། དེ་ཡང་དགེ་བཤེས་ལྷུན་གྲུབ་བཟོད་པའི་ཡང་སྲིད་རིན་པོ་ཆེ་ནི་ཁེ་ན་ཌར་གནས་བཞུགས་ཡབ་བསྟན་འཛིན་འགྱུར་མེད་ལགས་དང་ཡུམ་ཚེ་བརྟན་བཟང་མོ་ལགས་གཉིས་ལ་འཁྲུངས་ཤིང་། ཟླ་བ་5པའི་ཚེས་5ཉིན་དགུང་ལོ་7ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དྲུང་ནས་སྐྲ་ཕུད་ཞུས་ཏེ་མཚན་ལ་བསྟན་འཛིན་བློ་གྲོས་གསོལ་གནང་བ་དང་སྦྲགས། མགོན་པོ་མཆོག་གིས་དཔེ་ཆ་ཡག་པོ་གཟིགས་དགོས་པའི་བཀའ་སློབ་ཕེབས་འདུག། རྩ་བའི་རིན་པོ་ཆེ་སྐུ་ཐོག་གོང་མ་དགེ་བཤེས་ལྷུན་གྲུབ་བཟོད་པ་ལགས་ནི་ཕྱི་ལོ་1959ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགེ་བཤེས་ལྷ་རམས་པའི་དམ་བཅའ་བཞེས་སྐབས་མཚན་ཞབས་སུ་བདམས་ཐོན་བྱུང་ཡོད་པ་དང་། ཁོང་ལ་ནུབ་ཕྱོགས་སུ་སློབ་མ་གྲགས་ཅན་རོ་བར་ཐར་མན་ལགས་དང་ཇེ་ཧྥ་རི་ཧོབ་ཀིན་སི་ལགས་སོགས་མང་དག་བྱུང་ཡོད་ལ། ཕྱི་ལོ་1967ནས་1997བར་ཨ་རིའི་University of Wisconsin Madison་དུ་ནང་དོན་རིག་པ་སློབ་ཁྲིད་གནང་ཡོད་ལ། མཐར་ཕྱི་ལོ་2014ཕྱི་ཟླ་8པའི་ཚེས་28ཉིན་དགུང་ལོ་91ཐོག་དགོངས་པ་རྫོགས་འདུག། དེ་བཞིན་དེ་རིང་གི་མཇལ་བཅར་བའི་ཁྲོད་ཇོ་ནང་རྒྱལ་ཚབ་རིན་པོ་ཆེ་མཆོག་གིས། ཨ་ནི་ཅིག་བསྟན་པ་འཛིན་སྐྱོང་གི་བྱ་བ་གང་ཐུབ་གང་ནུས་བྱེད་ཡ་དེ། གོང་ས་ལྷ་མིའི་རྣམ་འདྲེན་ཁོང་རང་གི་ད་ལྟ་དགུང་ལོ་94་པ་རེད། དེ་ཡ་ར་ད་དགའ་སྟོན་རྟེན་འབྲེལ་ཟེར་ན་སྒྲུབ་ཡིན་མཆོད་པ་ཟེར་ན་དེ་དང་། ཨ་ནི་སྐུ་ཚེ་བསྐལ་བརྒྱར་བརྟན་པ་ད་ལྟ་ད་ག་རང་བཞུགས་ཡོད། འོ་དེའི་ཆེད་ད་ལྟ་ང་ཚོས་ཅིག་གང་ཐུབ་ཐུབ་ཀྱི་ཁོང་གི་ད་ཐུགས་བསྐྱེད་གསུང་བ་ནང་བཞིན་གྱི་བཀའ་སློབ་ལམ་སྟོན་དེ་གང་ཐུབ་ཀྱི་ཅིག་སྒྲུབ་གོ་ནི་ཚིག་ག་རེད། དེའི་ཆ་ནས་ད་དེ་ཡ་ར་ཅིག་སྒྲུབ་ཡིན་མཆོད་པ་འདྲ་བོ་འབུལ་བ་གི་ཨ་ནི་གོ་སྐབས་འདྲ་བོ་བྱས་ནས་ཨ་ནི་དེ་ད་གསེར་ཞལ་མཇལ་བ་གི་དགོས་པ་གཙོ་བོ་འདྲ་བོ་དེ་ཡིན། གཞན་ཡང་མཇལ་བཅར་བའི་ཁྲོད་ཅོན་ཏ་རར་ཡོད་པའི་སྔ་འགྱུར་ཟབ་གསང་ཆོས་འཁོར་གླིང་ནས་ཡིན་པ་ཤར་སྤྲུལ་དམ་ཆོས་རིན་པོ་ཆེ་ལགས་ཀྱིས། ད་ད་ལོ་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་ད་དགུང་ལོ་90་ཕེབས་ཀྱི་ཡོད་རེད། ཨ་ནི་ད་གོ་སྟོན་གྱི་ཅིག་བརྟན་བཞུགས་འདྲ་བོ་ཅིག་ཕུལ་ཡག་གི་བསམ་བློ་ཡོད་དེ། ད་ཕུལ་མཁན་མང་པོ་ཡོད་པ་ཡིན་ཙང་ཨ་ནི་ཟུར་དུ་དུས་ཚོད་ལེན་མ་དགོས་པ་བྱས། ད་རྟེན་འབྲེལ་གྱི་མཚོན་དོན་དེ་རིང་སྐུ་གསུམ་མཎྜལ་ཅིག་དང་བྱས་ནས་ཡར་ཕུལ་དེ་འདྲ་བྱས་པ་ཡིན། ད་རྒྱལ་བ་རིན་པོ་ཆེ་ནི་ང་ཚོ་བོད་མི་མང་ཚང་མ་འཛམ་བུ་གླིང་གི་ནོར་བུ་རེད། དེ་མིན་ཨོ་སི་ཀྲེ་ལི་ཡ་ནས་ཕེབས་པའི་རྒྱ་གར་གྱི་དམག་དཔོན་ཟུར་པ་ཏཱ་རན་སིང་ལགས་ཀྱིས། The blessing, the power of the gentleman just washed all over. It was, you felt so sanctified in his presence. གོང་ས་མཆོག་མཇལ་བའི་རྗེས་སུ་སེམས་བག་ཕེབས་ཀྱི་ཚོར་སྣང་བྱུང་སོང་ལ། ཁོང་དེ་སྔ་རྒྱ་གར་དུ་དམག་སྒར་ནང་བོད་མི་དང་ལྷན་ཕྱག་ལས་གནང་མྱོང་ཡོད་སྟབས་བོད་མི་རྣམས་དང་སེམས་ཐག་ཉེ་པོ་ཡོད་ལ། ད་ཐེངས་ཆེད་མངགས་མགོན་པོ་མཆོག་མཇལ་ཁ་ཞུ་བར་རྡ་རམ་ས་ལར་ཕེབས་པ་ཡིན་ཞེས་གསུངས་བྱུང་། གཞི་རྩའི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཕྱི་ནང་གི་དད་ལྡན་པར་ཐུགས་བརྩེ་ཆེན་པོས་མཇལ་ཁ་བསྩལ་གྱི་ཡོད་པ་བཞིན། དེ་རིང་ཇོ་ནང་རྒྱལ་ཚབ་རིན་པོ་ཆེ་དང་ཤར་སྤྲུལ་རིན་པོ་ཆེ་དགེ་བཤེས་ལྷུན་གྲུབ་བཟོད་པ་རིན་པོ་ཆེ་གཙོས་པའི་ཕྱི་ནང་གི་དད་ལྡན་པ་430་ལྷག་ལ་མཇལ་ཁ་བསྩལ་གནང་མཛད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་འཛོམས་ནས་སྙན་སྒྲོན་ཞུ་ཡི་ཡོད། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་སྒྲོམ་གཞི་བསྐྱར་སྒྲིག་ཁྲོད། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་བོད་དོན་དམིགས་བསལ་འབྲེལ་མཐུད་པ་ཕྱི་སྲིད་དྲུང་ཆེའི་ཐད་ཀར་འོག་ལས་གནས་བསྐོ་གཞག་ཡོང་བའི་འབོད་སྐུལ་གནང་ཡོད་པའི་སྐོར་གསར་འགོད་པ་རྡོ་རྗེ་སྒྲོལ་མ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ཉེ་སྔོན་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མར་ཀོ་རོ་པིའོ་ལགས་ཀྱིས་ཟླ་བ་4་པའི་ཚེས་22་ཉིན་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་སྒྲོམ་གཞི་བསྐྱར་སྒྲིག་འོག་དམངས་སྤྱོད་ཉེན་སྲུང་དང་དམངས་གཙོ། འགྲོ་བ་མིའི་ཐོབ་ཐང་བཅས་ཀྱི་དྲུང་གཞོན་ས་མིག་ཕྱིར་བསྡུ་གནང་རྒྱུའི་གསལ་བསྒྲགས་གནང་ཡོད་ཅིང་། རྒྱུན་ལྡན་དྲུང་གཞོན་དེ་ཉིད་བོད་དོན་དམིགས་བསལ་འབྲེལ་མཐུད་པར་བསྐོ་གཞག་གནང་སྲོལ་ཡོད། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་སྒྲིག་འཛུགས་སྒྲོམ་གཞི་བསྐྱར་སྒྲིག་གནང་བཞིན་པའི་ཁྲོད། བོད་དོན་དམིགས་བསལ་འབྲེལ་མཐུད་པ་དེ་བཞིན་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་སྡེ་ཚན་གང་གི་འོག་བསྐོ་གཞག་གནང་མིན་ཐད་གསལ་ཁ་མེད་པའི་གནས་སུ་ལྷུང་ཡོད་པའི་སྐབས་འདིར། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ཨ་རིའི་གཞུང་གི་དཔོན་རིགས་དང་གྲོས་ཚོགས་འཐུས་མི་རྣམས་ལ་མཇལ་འཕྲད་ཞུ་གཏུག་སྐབས། ཕྱི་སྲིད་ལས་ཁུངས་ཀྱི་སྒྲོམ་གཞི་གསར་པའི་འོག་བོད་དོན་དམིགས་བསལ་འབྲེལ་མཐུད་པ་ཕྱི་སྲིད་དྲུང་ཆེའི་ཐད་ཀར་འོག་ཏུ་བསྐོ་གཞག་ཡོང་བའི་རེ་སྐུལ་གནང་འདུག་དེ་ཡང་སྲིད་སྐྱོང་མཆོག་གིས་ཨ་རིའི་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་Brian Mast ལགས་དང་གྲོས་ཚོགས་འོག་མའི་འཐུས་མི་Michael McCaul ལགས་རྣམ་གཉིས་མཇལ་འཕྲད་སྐབས། ད་ལྟའི་འཛམ་གླིང་འདིའི་ཐོག་ཆབ་སྲིད་ཀྱི་འགྱུར་ལྡོག་ལ་གཞིགས་པའི་བོད་དོན་ལ་གཏན་འཇགས་དང་སྒྲོམ་གཞི་ལྡན་པའི་རྒྱབ་སྐྱོར་དགོས་གལ་ཆེ་བའི་སྐོར་ནན་བརྗོད་གནང་ཡོད་པ་དང་སྦྲགས། བོད་དོན་དམིགས་བསལ་འབྲེལ་མཐུད་པ་བསྐོ་གཞག་དགོས་རྒྱུ་ནི་ཐབས་ཇུས་ཀྱི་ཐོག་ནས་གནད་འགག་ཆེ་བས། ཐད་ཀར་ཨ་རིའི་ཕྱི་སྲིད་དྲུང་ཆེའི་འོག་ཏུ་ལས་གནས་བསྐོ་གཞག་ཡོང་བའི་འབོད་སྐུལ་ཞུས་འདུག་ཨ་རིའི་སྲིད་གཞུང་གསར་པའི་ངོས་ནས་ཨ་རིའི་ཕྱི་འབྲེལ་ཐབས་ཇུས་དང་མཐུན་པའི་ཐོག་ནས་བོད་དོན་དམིགས་བསལ་འབྲེལ་མཐུད་པ་བསྐོ་གཞག་ཡོང་ཐད་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དྲུང་ཆེ་བསོད་ནམས་ཚེ་རིང་ལགས་ཀྱིས། ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ནི་ཨ་རིའི་གཞུང་ལ་བོད་དོན་ཞུ་གཏུག་བྱེད་སའི་བརྒྱུད་ལམ་དུ་གྱུར་ཡོད་པ་ལྟར། དེ་སྔ་ནས་འབྲེལ་མཐུད་པ་རིམ་པ་ཕེབས་ཏེ་བོད་དོན་ལ་ཕན་ཐོགས་བྱུང་ཡོད། ལས་གནས་དེ་ཉིད་མུ་མཐུད་གནས་ཐབས་སུ་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་འབྲེལ་བ་དང་ཞུ་གཏུག་བྱས་ཏེ་ཤུགས་རྒྱག་དགོས་ལ། ཨ་རིའི་གཞུང་ནས་ཀྱང་བོད་དོན་དམིགས་བསལ་འབྲེལ་མཐུད་པའི་ལས་ཁུངས་མུ་མཐུད་བཞག་ནས་འབྲེལ་མཐུད་པ་བསྐོ་གཞག་ཡོང་བའི་རེ་བ་ཞུ་གི་ཡོད་ཅེས་དང་། གཞན་ཡང་ཁོང་གིས་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་དེ་བཞིན་ཞུ་གཏུག་རིམ་པ་བྱས་འབྲས་སུ་ཨ་རིའི་གཞུང་གིས་བཙུགས་གནང་བ་ཞིག་ཡིན་པ་དང་། དེ་ཉིད་ཨ་རིའི་གཞུང་དང་བོད་དོན་བར་འབྲེལ་བ་མཐུད་མཁན་ཞིག་ཏུ་གྱུར་ཡོད་པ་གསལ་སྟོན་གནང་ཡོད། ད་དམིགས་བསལ་གྱི་ད་ལྟ་ཨ་རི་གི་གཞུང་འཛིན་གྱི་ནང་ལོགས་ལ་ཁོ་རང་ཚོ་གི་ཅིག་ལས་གནས་དང་དེ་འདྲའི་ཐོག་ནས་བགོ་བཤའ་བརྒྱབ་བསྡད་ཡ་གི་དེ་འདྲའི་དུས་ཚོད་ཅིག་ལ་ཨ་ནི་ང་རང་ཚོ་བོད་དོན་དང་འབྲེལ་བའི་གི་བོད་དོན་འབྲེལ་མཐུད་པ་ཅིག་བསྐོ་བཞག་བྱེད་ཡ་ཡོད་རེད། བོད་དོན་འབྲེལ་མཐུད་ཀྱི་ལས་ཁུངས་ཡོད་རེད། དེ་འདྲའི་མུ་མཐུད་ནས་གནས་ཐུབ་ཡ་དེ་འདྲའི་ཐོག་ནས་བོད་དང་འབྲེལ་བའི་གནད་དོན་ཨ་ནི་ཅིག་ཡ་ཨ་རིའི་གཞུང་ལ་འབྲེལ་བ་གི་ཐོག་ནས་ཡ་སྙན་སེང་ཞུ་ཡ་རེད། བོད་དོན་སྐོར་ལ་གླེང་སློང་བྱེད་དགོས་དགོས་ན་རེད། དེ་འདྲའི་གི་ཅིག་དགོས་ཡ་དཔེ་གལ་ཆེན་པོ། ད་ལྟ་བར་དུ་ང་ཚོ་སྐུ་ཚབ་དེ་འདྲའི་བྱུང་བ་རིམ་པ་གི་ནང་ལོགས་ལ་ཁེ་ཕན་བྱུང་བསྡད་པ་མང་པོ་ཅིག་ཡོད་ར་ལ། དེ་འདྲའི་གི་ཐོག་ནས་མུ་མཐུད་གནས་ཡ་ལ་ང་ཚོ་ངོས་ནས་ཡང་ཅིག་གཞུང་དང་གཞུང་འབྲེལ་མ་ཡིན་པའི་ཐོག་ནས་འབྲེལ་བ་བྱེད་དགོས་ས་ལ་བྱེད་ཅིག་གང་ལྟར་དེ་མུ་མཐུད་ནས་གནས་ཡ་ལ་ཤུགས་རྒྱག་ཐུབ་ཡ། ཨ་ནི་ཨ་རིའི་གཞུང་ལ་ཡིན་པ་ཡིན་ན་དེ་མུ་མཐུད་ནས་བཞག་ཡ། ཨ་ནི་སྐུ་ཚབ་བོད་དོན་འབྲེལ་མཐུད་པ་གི་སྐུ་ཚབ་ཅིག་ཡིན་ན་བསྐོ་ཡ། དེ་འདྲའི་ལ་ང་ཚོ་ངོས་ནས་རེ་བ་རྒྱབ་ཆོག་གི་རེད་བསམ་གི་འདུག་རྒྱབ་དགོས་ཀྱི་རེད་བསམ་གི་འདུག་ལ། དེ་འབྲེལ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཚེ་རིང་སྒྲོལ་མ་ལགས་ཀྱིས་ཨ་རིའི་སྲིད་གཞུང་གསར་པའི་ངོས་ནས་སྲིད་བྱུས་དང་ལས་ཁུངས་ཁག་ལ་འགྱུར་བ་ཆེན་པོ་གཏོང་བཞིན་ཡོད་ན་ཡང་། ཨ་རིའི་གཞུང་གིས་བོད་དོན་དམིགས་བསལ་འབྲེལ་མཐུད་པའི་ལས་ཁུངས་དེ་ཉིད་མུ་མཐུད་འཇོག་གནང་ཡོང་བ་དང་། ལྷག་པར་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་དེ་ཡོད་ན་བོད་མི་རྣམས་བློ་བདེ་བ་དང་ནུས་པ་འཕར་མ་ཐོན་ངེས་ཡིན་ཞིང་། གལ་ཏེ་དེ་ལྟ་བུའི་ལས་ཁུངས་མེད་ན་བོད་དོན་ཞུ་གཏུག་གི་བརྒྱུད་ལམ་ལ་དོ་ཕོག་འགྲོ་གཞི་ཡིན་པས། ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པའི་ལས་ཁུངས་དེ་ཧ་ཅང་གལ་ཆེན་པོ་ཆགས་ཀྱི་ཡོད་པ་གསུངས་ཡོད། འདི་གའི་ལས་ཁུངས་དེ་མེད་པ་ཡིན་ན་ཨ་ནི་ང་རང་ཚོ་ཡང་སུ་ལ་ཞུ་དགོས་ཡོད་ན་ཅིག་ཞུ་ས་ཡོད་ཡས་མང་པོ་ཡོད་རེད་དེ། ད་ག་འདྲས་བྱས་ནས་ཞུ་དགོས་ཡོད་ན་ད་ཅིག་བང་རིམ་ཅིག་ཡོད་ར། འདི་གའི་དེ་ལ་གནས་སྟངས་དེ་ཡང་ཁག་པོ་ཅིག་ཆགས་དུས་སྒང་ལ་ཡང་འགོ་ནས་ཞུ་གཏུག་བྱེད་ཡས་ཀྱི་ཅིག་མང་པོ་ཅིག་འཚོལ་དགོས་ཡས་ཀྱི་གནས་སྟངས་ཅིག་རེད་འདུག་བ། དེ་ཡིན་དུས་སྒང་ལ་ཨ་ནི་འདི་བོད་དོན་འབྲེལ་མཐུད་ཀྱི་ལས་ཁང་འདི་ཧ་ལས་པའི་གི་གལ་ཆེན་པོ་ཅིག་དང་། ཨ་ནི་དམིགས་བསལ་གྱི་ང་ཚོ་དང་ད་ཕྱི་རྒྱལ་བར་ལ་འབྲེལ་མཐུད་ཀྱི་སྐུ་ཚབ་ཅིག་ཡོད་དགོས་ཡས་འདི་ཧ་ལས་པའི་གལ་ཆེན་པོ་ཅིག་རེད་ཤག་ལབ་ནས་འདི་བོད་ཀྱི་བུད་མེད་ལྷན་ཚོགས་ངོས་ནས་ཞུ་ཡ་ཡིན་ལགས། ཐུགས་རྗེ་ཆེ། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་སྒྲོལ་མ་ནས་སྙན་སྒྲོན་ཞུ་གི་ཡོད། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་གསན་བཞིན་པ་རེད། ཕྱི་ཟླ་3པའི་ཚེས་15ཉིན་ཨ་རིའི་སྲིད་གཞུང་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་མ་དངུལ་མཁོ་སྤྲོད་མཚམས་འཇོག་གནང་བར་བརྟེན། ང་ཚོའི་ལས་དོན་རྣམས་ལས་བྱེད་ཉུང་ཤས་ཤིག་གིས་སྒྲུབ་བཞིན་ཡོད། དེར་བརྟེན་ང་ཚོའི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་ནང་ལས་རིམ་གྱི་ཆ་ཤས་ཁག་ཅིག་བསྐྱར་ཟློས་རྒྱང་སྲིང་ཞུ་རྒྱུ་ཡིན། ང་ཚོའི་དྲ་རྒྱ་དང་སྤྱི་ཚོགས་དྲ་རྒྱའི་སྟེང་གནས་ཚུལ་ཉུང་ཤས་འགོད་རྒྱུ་ཡིན། ཁྱེད་ཚོས་མུ་མཐུད་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་ཀྱི་ལོ་རྒྱུས་ཀུན་འདུས་མེ་ལོང་གི་ལེ་ཚན་ནང་བོད་ཀྱི་ལོ་རྒྱུས་ལ་ཕྱིར་བལྟས་ཐོག་ནས་ལོ་རྒྱུས་ཀྱི་གནས་ཚུལ་ཁག་ལ་རྒྱུས་ལོན་ཞུ་རྒྱུ་དང་། དེ་རིང་གི་ལེ་ཚན་འདིའི་ནང་གཉའ་ཁྲི་བཙན་པོ་དང་གཡུང་དྲུང་བོན་གྱི་རིག་གནས་སོགས་ཀྱི་སྐོར་ངོ་སྤྲོད་ཞུས་པ་ཞིག་ཡོད། གངས་རི་ར་བས་བསྐོར་བའི་བོད་གངས་ཅན་ལྗོངས་འདིར། འཛམ་གླིང་གི་ཡང་རྩེ་ཟེར་འབོད་བཞིན་ཡོད། གངས་ཅན་གྱི་ལྗོངས་འདིར་ལོ་རྒྱུས་ཡུན་རིང་ལྡན་ལ། རིག་གཞུང་གིས་ཕྱུག་པའི་གནས་མཆོག་ཡུལ་ཁམས་འདིའི་མི་མང་རྣམས། སྙིང་སྟོབས་ཞུམ་པ་མེད་པར་འཚོ་གནས་བྱེད་བཞིན་ཡོད། ང་ཚོའི་བོད་ཀྱི་ལོ་རྒྱུས་ཀུན་འདུས་མེ་ལོང་གི་ལེ་ཚན་འདིའི་ནང་། ལོ་རྒྱུས་ཀྱི་ལམ་ཐིག་བརྒྱུད་ནས། བོད་གངས་ཅན་ལྗོངས་ཀྱི་མེས་པོའི་གཟི་བརྗིད་དང་སྙིང་སྟོབས། འོད་སྟོང་འབར་བའི་རིག་གཞུང་གི་སྙིང་བཅུད། འདས་པའི་དགའ་སྐྱོའི་བྱུང་བ་ལ་སོགས་པའི་ཐོག་ནས། བོད་ཀྱི་ལོ་རྒྱུས་དང་རྩ་བར་རྒྱུས་ལོན་ཞུ་རྒྱུ་ཡིན། ད་རིང་གི་ལེ་ཚན་འདིའི་ནང་། བོད་ཀྱི་རྒྱལ་པོ་ཐོག་མ་དང་། གཡུང་དྲུང་བོན་གྱི་རིག་གནས་ལོ་རྒྱུས་སྐོར་ངོ་སྤྲོད་ཞུ་རྒྱུ་ཡིན། བོད་ཀྱི་རྒྱལ་པོ་ཐོག་མ་གཉའ་ཁྲི་བཙན་པོའི་སྐོར་གླེང་སྐབས། གསུང་སྲོལ་མི་འདྲ་བ་ཁག་ཅིག་ཡོད་པ་ནས། གནམ་གྱི་ལྷ་ལས་མི་ཡི་རྗེ་བོར་བྱོན་པ་དང་། རྒྱ་གར་གྱི་རྒྱལ་རྒྱུད་ལས་ཆད་པ་ཡིན་ཟེར་བ། ཤར་ཕྱོགས་ནས་ཡོང་བའི་ཕོ་ཉ་ཡིན་ཟེར་བ། བོད་རང་གི་མི་ཡིན་ཟེར་བ་སོགས་གསུང་སྲོལ་ཡོད། སྲོལ་རྒྱུན་བོད་པའི་བཤད་སྟངས་གསུམ་གྱི་ནང་ནས། གྲགས་པ་བོན་ལུགས་ལབ་མཁན་དེ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། གཉའ་ཁྲི་བཙན་པོ་ཨ་ནི་གནམ་ལས་ལྷ་ལས་བྱུང་རེད་ཟེར་ཏེ། ནམ་མཁའ་ནས་མར་བབས་རེད་ཟེར་ཏེ་གི་བཤད་སྲོལ་དེ་རེད། དེ་གཙོ་ཆེ་ཤོས་དེ་ཆོས་ལུགས་ཀྱི་ལྷག་པ་འདིའི་ནང་ནས་ཨ་ནི་བོན་གྱི་ཆོས་ལུགས་ཀྱི་ལྟ་སྟངས་དང་འབྲེལ་བྱས་བྱུང་བཞག་རྒྱུ་བཟོ་འདྲ་ཅིག་ཡོད་རེད། ཡིན་ན་ལ་འདི་གི་བཤད་སྟངས་དེ་ཧང་སང་གི་སྔ་བོ་དང་ཨ་ནི་བོད་པ་རང་གི་གནའ་སྔ་མོའི་བཤད་སྟངས་ཤུགས་ཆེ་བོ་ཅིག་ཡིན་པ་དེ་ཏུན་ཧོང་གི་ཡིག་ཆའི་ནང་ལ་གསལ་བསྡད་ཡོད་རེད། གཉའ་ཁྲི་བཙན་པོ་དེ་ཨ་ནི་ཞིག་གནམ་ལྷ་ནས་ཆ་ཡབ་ལྷ་ཟླ་དྲུག་གི་ཚིགས་བདུན་ཚིགས་ཀྱི་བདུན། ཚིགས་གཉའ་ཁྲི་བཙན་པོ་ཟེར། འོ་དེ་བྱས་ན་གཉའ་ཁྲི་བཙན་པོ་གནམ་ནས་མར་ཨ་ནི་ཅིག་མི་ཡུལ་ལ་བབས། དེ་ནས་ལྷོ་ཁ་ཡར་ཀླུང་གི་རྒྱལ་པོ་ལ་ཕེབས་པའི་གི་ལོ་རྒྱུས་དེ་ཏུན་ཧོང་ཡིག་ཆའི་ནང་གསལ་བོ་ཞེ་པོ་ཞིག་འཁོད་བསྡད་ཡོད་རེད། ཡང་གཉའ་ཁྲི་བཙན་པོ་རྒྱ་གར་ནས་ཕེབས་པ་ཡིན་སྐོར་གྱི་གསུང་སྲོལ་ཡོད་པ་སྔ་ཤོས་འདི་བཀའ་ཆེམས་ཀ་ཁོལ་མའི་ནང་གསལ་ཞིང་། དེ་ནས་སངས་རྒྱས་ཆོས་ལུགས་བོད་ལ་དར་བ་ལ་བརྟེན་ནས་བྱུང་བར་ངོས་འཛིན་གནང་གི་ཡོད། བྱས་ཙང་བཀའ་ཆེམས་ཀ་ཁོལ་མ་ནས་ཨ་ནི་གཞི་བཟུང་བྱས་ནི་བུ་སྟོན་རེད། དེ་ག་ནང་བཞིན་ཚ་བའི་ཐེ་མ་རེད། རྒྱལ་རབས་ཁ་གསལ་བའི་མེ་ལོང་རེད། འོ་དེ་ཚང་མ་ནས་ནི་ང་རང་ཚོ་གི་བསྟན་པ་ཕྱི་དར་གྱི་རྗེས་ནས་དུས་རབས་11པ་ནས་བྱས་རྗེས་གཞི་ནས་གཉའ་ཁྲི་བཙན་པོ་རྒྱ་གར་ནས་བྱུང་རེད་ཟེར་གྱི་ཤུགས་རྐྱེན་དེ་ཤུགས་ཆེ་བོ་ཞེ་པོ་རེད། ད་དེ་སངས་རྒྱས་ཆོས་ལུགས་པའི་གི་བཤད་སྟངས་གཅིག་དང་སངས་རྒྱས་ཆོས་ལུགས་བོད་ལ་ཤུགས་ཆེ་བོ་དར་བ་གི་གནས་ཚུལ་དང་སྦྲགས་བྱས་བྱུང་རྒྱུ་ཞིག་རེད། ཡིན་ན་ལ་ཡང་རྒྱ་གར་ནས་བྱུང་རེད་ཟེར་མཁན་གསུང་མཁན་སོ་སོའི་གི་གསུང་སྟངས་དེ་གཅིག་གྱུར་ཅིག་ཡོད་མ་རེད། འགའ་ཤས་ག་རེ་ཟེར་ན་སྐྱེ་སེང་དང་སྒྲ་སྙན་ཕུན་ཚོགས་རེད་བ། རུ་པ་ཏི་དེ་ཚོའི་གི་བརྒྱུད་པ་ནས་བྱུང་། འགའ་ཤས་ཀྱིས་རྒྱ་གར་རྒྱལ་པོ་ས་བྱད་དང་དམག་ཟས་དང་། འགའ་ཤས་ཀྱིས་ད་རིམ་པ་མི་འདྲ་བ་རྒྱ་གར་གྱི་རྒྱལ་རྒྱུད་ཁག་རིམ་པ་མི་འདྲ་བ་མང་པོ་ཅིག་ནས་གསུངས་བསྡད་ཀྱི་ཡོད་རེད། ད་གསུམ་པ་དེ་གཉའ་ཁྲི་བཙན་པོ་ག་རེ་ཟེར་ན་ཡང་གསང་ཐེབས་རང་གི་ལུགས་ཟེར་དེ་རེད། ཡང་གསང་ཐེབས་རང་གི་ལུགས་ལབ་མཁན་དེ་ད་གཉའ་ཁྲི་བཙན་པོ་ག་ནས་བྱུང་རེད་ཟེར་ན། གཉའ་ཁྲི་བཙན་པོ་དེ་བོད་པ་རང་གི་བོད་པའི་ས་ཐོག་ནས་བྱུང་རེད་ཟེར་དེ་རེད། གཉའ་ཁྲི་བཙན་པོ་བོད་རང་གི་མི་ཡིན་པའི་གསུང་སྲོལ་འདི་ནི་མཁས་པ་ལྡེའུས་དུས་རབས་11་12ནང་བརྩམས་པའི་ལྡེའུ་ཆོས་འབྱུང་དང་། ལྕང་གླང་རོལ་པའི་རྡོ་རྗེའི་ཡུམ་བུ་ལྷ་ཁང་གི་དཀར་ཆག་སོགས་ལ། བོད་ཀྱི་ཡུལ་སྤོ་བོ་ནས་ཡིན་པའི་བྱ་མོ་བཙུན་བྱ་བའི་བུད་མེད་ཅིག་ལ། སྲས་དགུ་ཡོད་པའི་ནང་གི་ཆུང་ཤོས་དེ་ཡིན་པ་གསུང་སྲོལ་ཡོད། བོད་པའི་ས་ཐོག་དེ་ག་ནས་བྱུང་རེད་ཟེར་དུས་སྐབས་སུ་ཨ་ནི་སྤོ་བོ་ཡུལ་ནས་བྱུང་རེད་ལབ། ཀོང་པོ་གི་མངའ་ཁོངས་ནང་ལ་ག་རེ་ཟེར་ན་ད་ཉིང་ཁྲི་ས་ཁུལ་ལབ་མཁན་དེ་མངའ་ཁོངས་ནང་ལ་བཅུག་ཤོག་ཡིན་བཤད་རྒྱུ་ང་ཚོའི་གི་སྤོ་བོ་ཟེར་མཁན་དེ་ཡུལ་དེ་ནས། བྱས་ཙང་འདི་ནས་ཡོང་བ་དེ་ལོ་རྒྱུས་ཡིག་ཆ་ག་རེ་ནང་ལ་འཁོད་བསྡད་ཡོད་རེད་ཟེར་ན། དུས་རབས་11་12་ནང་ལ་བྱུང་མཁན་མཁས་པ་ལྡེའུ་བཙན་པོའི་གི་རྒྱ་བོད་ཆོས་འབྱུང་། མཁས་པ་ལྡེའུ་བཙན་ཆོས་འབྱུང་གཅིག་ཡོད་རེད། དེ་ག་ནང་བཞིན་གྱི་ལྕགས་གླང་པ་རོལ་པའི་རྡོ་རྗེས་མཛད་རྒྱུ་གི་འོམ་བུ་ལྷ་ཁང་གི་དཀར་ཆག་ཞུ་མཁན་གཅིག་ཡོད་རེད། དེ་ག་ནང་བཞིན་གྱི་དོན་དམ་སྨྲ་བའི་སེང་གེ་གིས་མཛད་བཞག་རྒྱུ་གི་ཆོས་འབྱུང་གཅིག་ཡོད་རེད། བྱས་ཙང་འདི་ཚོའི་ནང་ལ་ཨ་ནི་གཉའ་ཁྲི་བཙན་པོ་ག་རེ་བྱུང་རེད་ཟེར་ན། སྤོ་བོའི་ཡུལ་ནས་ཨ་ནི་བྱ་མོ་བཙུན་ལབ་མཁན་ཅིག་ལ་ཨ་ནི་བྱུང་བ་དང་། ཨ་ནི་དེ་དམིགས་བསལ་གྱི་ག་རེ་ཟེར་ན་ད་ཅིག་ཁྱེད་རང་གི་ལུགས་ཟེར་ན་ད་ང་ཚོའི་གི་ཅིག་རྩུབ་པོ་དང་མཁྲེགས་པོ་བཟོ་འདྲ་དེ་འདྲ་བྱས་རྗེས་ཨ་ནི་དེ་ལུང་པ་ནས་ཕུད་རྗེས་ཨ་ནི་ལྷོ་ཁ་ཡར་ཀླུང་ལ་ཡར་སླེབས་པའི་སྐོར་དུ་བཤད་ཀྱི་ཡོད་རེད། ཁུངས་བཙན་ཤོས་འདི་བོད་ཡུལ་རང་ནས་ཡིན་པ་འདི་ཆགས་ཀྱི་ཡོད་རུང་། ཆོས་ལུགས་ཀྱི་འགྲེལ་བརྗོད་ཐོག་ནས་དམངས་ཁྲོད་དུ་ཤུགས་རྐྱེན་ཆེན་པོ་བྱུང་ཡོད་འདུག། ད་དངོས་གནས་འདི་ག་རེ་ཟེར་ན་ང་ཚོའི་ག་རེ་ཟེར་ན་གཉའ་ཁྲི་བཙན་པོ་ཨ་ནི་ཡང་གསང་ཐེབས་རང་གི་ལུགས་ཟེར་མཁན་དེ་ཨ་ནི་ཀོང་པོ་སྤོ་བོའི་ཡུལ་ནས་རེད་བ། སྤོ་བོའི་ཡུལ་ནས་ཡར་ག་རེ་ཟེར་ན་བྱུང་རེད་ཟེར་གི། ཡིན་ན་ལ་བོད་པའི་གི་སྲོལ་རྒྱུན་ནང་ལ་ཆོས་ལུགས་ཀྱི་ཤུགས་རྐྱེན་ཆེ་དྲགས་རྗེས། བཙན་པོའི་སྐབས་སུ་ཨ་ནི་ནམ་མཁའ་ནས་ཡོང་རེད་ཟེར་དང་། སིལ་བུ་ནས་བྱས་རྗེས་ཧ་ལམ་59་གཡས་གཡོན་བར་དུ་ཨ་ནི་ག་རེ་ཟེར་ན་རྒྱ་གར་ནས་བྱུང་རེད་ཟེར་དེ་ལ་ཤུགས་རྐྱེན་ཆེ་ཤོས་དེ་རེད། ག་རེ་ཟེར་ན་བོད་པའི་གི་ལོ་རྒྱུས་ཤུགས་རྐྱེན་ཆེ་ཤོས་དེ་ཚོ་བོད་ཀྱི་བླ་མ་སྐད་གྲགས་ཆེན་པོ་དང་བླ་དཔོན་ཟུང་འབྲེལ་དེ་ཚོས་མཛད་བཞག་རྒྱུ་ཡིན་པ་སོང་ཙང་། འདི་ཚོས་ཀྱི་གསུང་སྟངས་དེ་ཤུགས་རྐྱེན་ཆེན་པོ་ཞེ་པོ་ཡིན་པ་སོང་ཙང་། གཉའ་ཁྲི་བཙན་པོ་སྤོ་བོའི་ཡུལ་ནས་བྱུང་རེད་ལབ་ན། ཨ་ནི་ལྡེའུ་ཆོས་འབྱུང་དང་ཟེར་ཧ་ལམ་དམ་དྲག་ལོ་བྱས་ཅིག་བཞག་བཞག་ཡོད་རེད། བྱས་ཙང་ད་དེ་འདྲ་ང་ཚོའི་གི་ལོ་རྒྱུས་རྙིང་པ་དེ་ཚོ་སྔོག་ཡོང་དུས་སྐབས་སུ་ཨ་ནི་དེང་དུས་ཀྱི་མཁས་པ་ཚོས་ཀྱི་ལྷག་པར་དུ་ཆབ་སྤེལ་ཚེ་བརྟན་ཕུན་ཚོགས་ལགས་ཀྱིས་གཙོས་བྱས་པའི་གི་དེ་ཤ་ཡོངས་གྲགས་ལ་གཉའ་ཁྲི་བཙན་པོ་ཡོང་སྟངས་དེ་ཨ་ནི་ག་ནས་བྱུང་རེད་ཟེར་ན་སྤོ་བོའི་ཡུལ་ནས་བྱུང་རེད་ཟེར་གི་ལོ་རྒྱུས་དེ་ཁུངས་བཙན་པོ། ལྷག་པར་དུ་གཉའ་ཁྲི་བཙན་པོའི་གཤེགས་རབས་ལ་བཤད་བཞག་དུས་སྐབས་སུ་ཨ་ནི་གཤེགས་རབས་27་ལབ་མཁན་ཅིག་ཡོད་རེད། དེ་ནང་ལ་བྱས་ན་ཨ་ནི་ཅིག་ལྷ་རི་གྱང་རྡོ་ནས་ཨ་ནི་ཀོང་ང་ལ། ཨ་ནི་དེ་ནས་བཙན་ཐང་སྐོར་བཞི་ཟེར་དུས་སྐབས་སུ། ལྷ་རི་གྱང་རྡོ་ལབ་མཁན་དེ་ཀོང་པོ་ལ་ཡོད་རེད། རེད་བ། བོན་རི་ཞིག་རེད་བ། ཨ་ནི་དེ་ནས་ག་རེ་ཟེར་ན་ཅིག་ང་ལ་ལབ་མཁན་དེ་དྭགས་པོ་དང་ཀོང་པོ་གཉིས་ཀྱི་ས་མཚམས་ཀོང་པོ་ང་ལ་ལབ་མཁན་ཞིག་ཡོད་རེད། དེ་ག་ནས་བཙན་ཐང་སྐོར་བཞི་ལྷོ་ཁ་ཡོད་དུས་སྐབས་སུ་བྱས་ཙང་གཤེགས་རབས་བདུན་ཟེར་27་ས་ཚིགས་27་བཤད་པའི་ནང་ནས་ང་ཚོས་ཀྱི་ཡོངས་གྲགས་དེ་འདྲ་ངོས་ཟིན་ཐུབ་ཡས་དང་ཡོངས་གྲགས་ཆེ་ཤོས་ལོ་བྱས་ན་ས་ཆ་བཞི་ཞིག་ཡོད་རེད། གཉའ་ཁྲི་བཙན་པོ་རྩེད་ཐང་སྒོ་བཞི་ལ་མ་ཕེབས་བར་གསུང་སྲོལ་མི་འདྲ་བ་ཡོད་རུང་། རྩེད་ཐང་སྒོ་བཞི་ནས་གཉའ་ཁྲི་བཙན་པོའི་མཛད་པ་རྒྱས་པ་འདི་གཅིག་གྱུར་ཆགས་ཡོད་འདུག། གཉའ་ཁྲི་བཙན་པོའི་གི་འབྱུང་ཁུངས་དེ་ཨ་ནི་ལོ་རྒྱུས་དངོས་གཙོ་དང་མཐུན་པའི་བྱས་ན་ཨ་ནི་སྤོ་བོའི་ཡུལ་ནས་ཨ་ནི་ལྷོ་ཁ་ཡར་ཀླུང་ལ་ཡོང་བ་དེ་ཏུན་ཧོང་ཡིག་ཆ་གཞི་བཞག་པ་དང་། ལྷག་པར་དུ་ག་རེ་ཟེར་ན་ད་ཕྱིས་ཀྱི་དུས་རབས་11་12་ནང་ལ་བྱོན་མཁས་པ་ལྡེའུ་དེ་ཚོ་གཞི་བཞག་པ་ཡིན་ན། དངོས་ཡོད་དང་མཐུན་པ་ཞིག་དེ་འདྲ་ཆགས་ཡོད་རེད། ད་ཡིན་པ་ཡིན་ན་རྒྱ་ནག་གི་བཤད་ག་རེ་ཟེར་ན་འཕན་གཉིས་ནས་ཡར་བྱུང་རེད་ཟེར་གི་བཤད་སྟངས་དེ་ཁོ་རང་ཚོས་ཀྱི་གཅིག་ནས་བོད་ཀྱི་ཡུལ་ངོས་ཡག་པོ་ཞིག་ཟིན་ཐུབ་ཀྱི་མི་འདུག། གཉིས་ནས་ཁོ་ཚོ་འཕན་གཉིས་ལབ་མཁན་དེ་ནུབ་ལ་ཡར་ཡོང་ཡ་ཟེར་དེ་སྤྱི་ལོ་450་གཡས་གཡོན་དེ་ཚོ་ལ་རེད། བྱས་ཙང་དེ་བྱེད་དུས་སུ་ང་ཚོས་གཉའ་ཁྲི་བཙན་པོ་ག་ཚོད་འཕྱི་བ་ཡིན་ན་སྤྱི་ལོའི་གོང་གི་127་ལ་ཁྲི་ལ་བཞུགས་ཚར་བ་ཡིན་དུས་སྐབས་སུ་འདི་གཉིས་འགྲིག་ག་ཞིག་མི་འདུག་ཨ། བོད་ཀྱི་རྒྱལ་པོ་ཐོག་མ་གཉའ་ཁྲི་བཙན་པོ་ནས་རྒྱལ་པོ་སྲོང་བཙན་སྒམ་པོའི་བར་དུ། བོད་ཀྱི་སྤྱི་ཚོགས་ནང་གི་རིག་གཞུང་དར་ཁྱབ་ཆེ་ཤོས་ནི་གཡུང་དྲུང་བོན་གྱི་རིག་གཞུང་འདི་ཆགས་ཡོད། ཡང་སྟོན་པ་གཤེན་རབ་བྱོན་པའི་སྐོར། ཏུན་ཧོང་ཡིག་རྙིང་ནང་འཁོད་ཡོད་འདུག། བོན་ལབ་ན་ཅིག་དག་པའི་སྔགས་སམ་མ་ཚད་དྲང་བའི་དོན་དག་ལ་གོ་འགྲོ་ཡས་ཀྱི་དེ་འདྲ་རེད་ཟེར་གསུངས་བསྡད་འདུག། གཡུང་དྲུང་ཟེར་ན་འགྱུར་བ་མེད་པའི་དོན་དག་རེད་འདུག། བྱས་ཙང་སྟོན་པ་གཤེན་རབ་གཡུང་དྲུང་བོན་གྱི་སྟོན་པ་དེ་རེད། སྟོན་པ་གཤེན་རབ་དེ་ཨ་ནི་ཅིག་ལ་བོད་ཀྱི་ས་ཐོག་རང་དུ་བྱོན་པ་དང་དངོས་སུ་བྱོན་པ་དེ་ག་རེ་ཟེར་ན་ཏུན་ཧོང་ཡིག་ཆའི་ནང་སྟོན་པ་གཤེན་རབ་ཀྱི་སྐོར་དུ་གསལ་ཡོང་གི་འདུག་བ། བྱས་ཙང་གསལ་ཡོད་དེ་ཡིན་ན་ལ་དེ་འདྲ་ང་ཚོས་ཀྱི་སྟོན་པ་ནང་ད་ཤུགས་རྐྱེན་ཆེན་པོ་དང་འདི་འདྲས་ཀྱི་གཟི་བརྗིད་ཆེན་པོ་ཞིག་ཡོད་མིན་ལ་མ་ལྟོས་པའི་གི་ཏུན་ཧོང་ཡིག་ཆའི་ནང་སྟོན་པ་གཤེན་རབ་མི་བོ་ཆེ་ཞེས་གསལ་བ་དང་། ཨ་ནི་འདི་གི་ཨ་ནི་ཆོས་པ་ཅིག་ཡིན་པ་དང་། ལྷག་པར་དུ་ཨ་ནི་གཤིན་པོ་དང་འདས་པོའི་བར་ལ་ག་རེ་ཟེར་ན་ད་ཕན་གྲོགས་བྱེད་མཁན་ཟེར་འདྲ་འདི་འདྲས་ཅིག་ཡིན་པའི་གི་གནད་དོན་གསལ་ཡོང་གི་རེད། བྱས་ཙང་དེ་བྱེད་དུས་སྐབས་སུ་རྒྱ་གར་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ནི་སངས་རྒྱས་ཀྱི་བསྟན་པ་དར་བ་དང་། རྒྱ་ནག་ལ་ནི་ག་རེ་ཟེར་ན་ད་ཁུང་ཙི་དང་དེ་ཚོས་ཀྱི་བསྟན་པ་དར་ཡོང་དུས་སྐབས་སུ་ང་རང་ཚོའི་བོད་ཀྱི་ས་ཐོག་དེ་ལ་ཡང་ནི་ག་རེ་ཟེར་ན་གཤེན་རབ་མི་བོ་ཆེ་ཞུ་མཁན་ཅིག་གིས་ཨ་ནི་གཡུང་དྲུང་བོན་གྱི་བསྟན་པའི་སྲོལ་གཏོད་ཀྱི་རིག་པའི་གཞུང་ལུགས་ཅིག་དར་བ་རེད་ཟེར་ཅིག་ཆ་འཇོག་དང་ངོས་འཛིན་ཞུས་པ་བྱས་ན་ཨ་ནི་ལོ་རྒྱུས་དངོས་དང་མཐུན་བཞག་རྒྱུ་ཅིག། ཡང་གཡུང་དྲུང་བོན་གྱི་སྟོན་པ་གཤེན་རབ་ནི་འོལ་མོ་ལུང་ཟེར་བར་འཁྲུངས་ཤིང་། དེ་ནི་ད་ལྟ་མངའ་རིས་ཁུལ་དུ་ཆགས་པ་དང་། གངས་ཏི་སེ་ནི་ཞང་ཞུང་གི་གལ་ཆེའི་བསྟི་གནས་ཤིག་ཡིན་ལ། བོན་གྱི་འབྱུང་ཁུངས་ཡིན་པར་ཡང་གསུངས་ཡོད། ད་གང་ཅི་སྟོན་པ་གཤེན་རབ་ཀྱིས་གཡུང་དྲུང་བོན་གྱི་སྲོལ་བཏོད་ཅིང་ཨ་ནི་གཡུང་དྲུང་བོན་གྱི་བསྟན་པའི་ནང་ལ་གཙོ་ཆེ་ཤོས་དེ་ཨ་ནི་ག་རེ་ཟེར་ན། གཡུང་དྲུང་བོན་གྱི་གཞུང་ལུགས་ཀྱི་ནང་ལ་སྒོ་བཞི་མཛོད་ལྔ་ག་རེ་ཟེར་ན་དེ་ག་ནང་བཞིན་གྱི་དང་རྒྱུ་བོན་བཞི། ཨ་ནི་ཐེག་པ་རིམ་པ་དགུ་ཟེར་ཅིག་འོ་འདི་འདྲས་ཀྱི་གཞུང་ལུགས་འདི་འདྲ་གསར་གཏོད་བྱས་ཅིག་གདོད་མའི་བོན་ལས་བརྒལ་ཅིག་རིག་པའི་གཞུང་ལུགས་ཡོད་ཀྱོག་གི་ཨ་ནི་ཆོས་ལུགས་ཅིག་གསར་གཏོད་བྱས་པ་འདི་དུས་སྐབས་དེའི་སྐབས་སུ་བོད་ཀྱི་ག་རེ་ཟེར་ན་རིག་གཞུང་གི་གཟི་བརྗིད་ཅིག་དང་། ལྷག་པར་དུ་ང་ཚོས་ཀྱི་ཨ་ནི་ལྷ་ཐོ་ཐོ་རི་གཉན་བཙན་གཡས་གཡོན་བར་དུ་ཨ་ནི་བོད་ཀྱི་ཆབ་སྲིད་དེ་སྒྲུང་ལྡེའུ་བོན་གསུམ་གྱིས་བསྐྱངས་ཟེར་གྱི་གནས་ཚུལ་ཅིག་ཡོད་རེད་བ། བྱས་ཙང་འདིའི་ནང་གི་ག་རེ་ཟེར་ན་ད་བོན་གྱི་ཆབ་སྲིད་བསྐྱངས་སྟངས། སྒྲུང་གི་ཆབ་སྲིད་བསྐྱངས་སྟངས། ལྡེའུའི་ཆབ་སྲིད་བསྐྱངས་སྟངས་འདི་ཚོ་ཚང་མ་ལོ་ཞིབ་ཅིང་ཕྲ་བ་ལ་བརྗོད་འདུག་མདོར་ན། ལོ་ངོ་2500འི་གོང་ལ། ང་ཚོ་བོད་ཀྱི་ཡུལ་འདིར་ལྟ་སྒོམ་སྤྱོད་གསུམ་ཆ་ཚང་བ་ཞིག་ཡོད་པའི་གཞུང་ལུགས་འཆད་རྩོམ་བྱེད་ཐུབ་པ་བྱུང་ཡོད་པ་དེ་ནི་བླ་ན་མེད་པའི་གཟི་བརྗིད་ཅིག་རེད་ལ། སྟོན་པ་གཤེན་རབ་ཀྱིས་གསུངས་པའི་བཀའི་གླེགས་བམ་རྣམས་བཀའ་བསྡུར་བྱས་ཏེ་ཡི་གེར་བཀོད་པ་དང་། དེའི་རྗེས་སུ་བྱུང་བའི་མཁས་པ་ཁག་ཅིག་གིས་བརྩམས་པའི་སྟོན་པ་གཤེན་རབ་ཀྱི་བཀའི་དགོངས་པ་འགྲེལ་བའི་གཞུང་ཐམས་ཅད་ཕྱོགས་གཅིག་ཏུ་བསྡོམས་པ་ལ་བོན་གྱི་བཀའ་བསྟན་ཟེར་ཞུ་གི་ཡོད། ལོ་རྒྱུས་ནི་མེས་པོའི་ཞབས་རྗེས་ཡིན་ལ། མ་འོངས་མདུན་སྐྱོད་ཀྱི་མེ་ལོང་ནི་ལོ་རྒྱུས་ཀྱི་བསླབ་བྱ་ལེན་རྒྱུ་དེ་ཡིན། ང་ཚོ་མཉམ་དུ་བོད་ཀྱི་ལོ་རྒྱུས་ཐོག་གི་གནད་འགག་དོན་ཆེན་ལ་ཞིབ་དཔྱད་བྱས་པའི་ཐོག་ནས། བོད་གངས་ཅན་ལྗོངས་ཀྱི་རིག་གཞུང་དང་ལོ་རྒྱུས་ལ་གཏིང་ཟབ་པའི་རྒྱུས་ལོན་ཞུ་རྒྱུ་ཡིན། གོང་ཞུས་ཀྱི་གནས་ཚུལ་ཁག་སྒྲིག་སྦྱོར་གནང་མཁན་ནོར་བདེ་སྒྲོལ་མ་ལགས་དང་། ཕྱོགས་བསྡུས་སྙན་སྒྲོན་ཞུ་མཁན་སྒྲོལ་དཀར་ཡིན། བུད་མེད་དང་སྤྱི་ཚོགས་ཀྱི་ལེ་ཚན་ནང་ཆབ་སྲིད་བཙོན་ཟུར་ངག་དབང་གསང་སྒྲོན་ལགས་ཀྱིས་ཆུང་དུས་ནས་བོད་དོན་ལས་འགུལ་ནང་མཉམ་ཞུགས་གནང་བའི་སྐོར་དབྱངས་སྒྲོན་ལགས་ཀྱིས་གནས་འདྲི་ཞུས་པ་ཞིག་གསན་རོགས་གནང་། ཆུང་ཆུང་སྒང་ནས་ད་བཙོན་ཁང་ལ་བཅུག་ཨ་ནི་ད་ཡི་གེ་ནང་ལོགས་ལ་གདུག་རྩུབ་ཀྱིས་ལོ་མང་པོ་ཅིག་གི་དེ་བྱེད་དུས་ཙམ་པ། ཨ་ནི་ད་ལོ་30་40་ནང་ལ་དཔེ་རྒན་གོག་ནང་བཞིན་ཆགས་བྱས་དཔེ་སྐུ་གཟུགས་སྐྱོ་པོ་དེ་འདྲ་བྱས་ན། ང་ཚོའི་ད་བཙོན་གྲོགས་མང་པོ་ཅིག་དགུང་ལོ་30་40་ད་50་མ་འདབ་དེ་འདྲའི་རུབ་ཅིག་རྐྱང་རྐྱང་མང་པོ་ཞེ་པོ་ཅིག་གྲོངས་སོང་། ཕྱི་ལོ་1959་ལོར་རྒྱ་ནག་གཞུང་གིས་བོད་ས་ཡོངས་སུ་བཙན་འཛུལ་བྱས་པ་ནས་བཟུང་བོད་མི་ཚོས་ཞུམ་པ་མེད་པའི་ཐོག་ནས་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་རིམ་པ་སྤེལ་ཡང་། རྒྱ་ནག་གཞུང་གིས་མུ་མཐུད་ནས་གདུག་རྩུབ་ཆེན་པོས་དྲག་གནོན་བྱེད་པར་མི་བཟོད་པར། དགེ་འདུན་པ་དང་བཙུན་མ་མང་པོས་ཀྱང་རྒྱ་ནག་གཞུང་གི་དྲག་གནོན་གྱི་སྲིད་བྱུས་ལ་ངོ་རྒོལ་གྱི་ལས་འགུལ་ནང་མཉམ་ཞུགས་གནང་ཡོད་པ་རེད། དུས་རབས་80འི་ནང་གི་བོད་མི་མི་རབས་གསར་པས་རྒྱ་ནག་གཞུང་ལ་ཞི་བའི་ངོ་རྒོལ་གྱི་ལས་འགུལ་ནང་ཞུགས་མཁན། དེང་སྐབས་ཨ་རིའི་ནང་བཞུགས་པ་བོད་ཀྱི་ཆབ་སྲིད་བཙོན་ཟུར་ངག་དབང་གསང་སྒྲོན་ལགས་ནི་རང་ལོ་བཅུ་གྲངས་ནས་བོད་དོན་ལས་འགུལ་ནང་མཉམ་ཞུགས་གནང་ཡོད་པ་དང་། དེ་ནི་སྐབས་དེར་ཁོང་གི་ཕ་མ་གཉིས་ཀྱིས་བོད་ཀྱི་ཡ་ང་བའི་གནས་སྟངས་གསལ་པོ་ངོ་སྤྲོད་གནང་བར་བརྟེན་ནས་ཆབ་སྲིད་གོ་རྟོགས་ཆེ་མེད་ཀྱང་། རྒྱ་ནག་གཞུང་ལ་ངོ་རྒོལ་ལས་འགུལ་ནང་མཉམ་ཞུགས་གནང་རྒྱུའི་སེམས་ཤུགས་སླེབས་སྟངས་དང་། བཙོན་ཁང་དུ་ལུས་སེམས་གཉིས་ལ་དཀའ་སྡུག་ཇི་ལྟར་མྱོང་བའི་སྐོར་ངག་དབང་གསང་སྒྲོན་ལགས་ཀྱིས་ངོ་སྤྲོད་གནང་བྱུང་། སྤྱིར་བཏང་ང་བཙོན་ཁང་ལ་ཚུད་དུས་ལོ་13་རེད། དེའི་གོང་ལ་ནི་སྐྱེས་བུ་དེ་འདྲ་ནང་ལ་ཕྱིན་ཡོད་རེད། ད་ག་ཚོད་ད་ང་གཅིག་པོ་ཙམ་མ་རེད། བོད་ནང་ལོགས་ལ་སྤྱིར་བཏང་ད་ནི་གཙོ་བོ་ང་ཚོའི་ད་བོད་ནང་ལོགས་ཀྱི་ང་ཚོའི་མི་རབས་ཀྱི་ཕ་མ་ཚོའི་སྐུ་དྲིན་གྱིས་ད་བོད་ནང་ལོགས་དངོས་ཡོད་ཀྱི་ལོ་རྒྱུས་དེ་ཚོ་ཇི་མ་ཇི་བཞིན་རེ་ཞིག་སྤུ་གུ་ཚོ་ལ་གང་ཐུབ་ཐུབ་ཁྲིད་གནང་ཡག་དང་དེ་འདྲའི་གི་ཐོག་ནས་ཡང་སྤུ་གུ་ལོ་ཆུང་ཆུང་ད་ང་དང་ང་འདྲ་བའི་མང་པོ་ཅིག་ལ་ཞུ་ཞིག་སེམས་ཤུགས་ཡོད་རེད། ད་སྤྱིར་བཏང་ང་རང་གི་ལོ་རྒྱུས་གཞི་བཞག་ནས་ཕར་ཅིག་ཞུས་པ་ཡིན་ན། སྤྱིར་བཏང་ཆབ་སྲིད་ཀྱི་ད་གནས་སྟངས་དེ་འདྲའི་གི་ང་ཚོ་མགོ་ཚོས་ཀྱི་ཡོད་མ་རེད། ལྷག་པར་དུ་ད་ང་ཚོ་འཚར་ལོངས་བྱུང་སྟངས་རྒྱ་ནག་གཞུང་གི་ཆབ་སྲིད་ཀྱི་དྲིལ་བསྒྲགས་འོག་ལ་སྐྱེས་པ་བྱེད་དུས་ཙམ་པ་ནི་གསལ་པོ་ཞིག་ཤེས་ཀྱི་ཡོད་མ་རེད། ཡིན་མིན་ནི་ད་ཕ་མ་ཐུགས་རྗེ་བཀའ་དྲིན་གྱིས་ང་ཚོའི་རྒྱ་མི་དང་བོད་པ་སུ་དེ་ཐ་དད་ཡིན་པ་ཅིག་དཔེ་ང་ཚོའི་དངོས་གནས་སེམས་ནང་ལོགས་ལ་དཔེ་ད་རི་མོ་རུ་ཅིག་མར་བཀོད་གནང་ཤག་ལྷག་པར་དུ་ད་ང་རང་ལྟ་བུ་ལ་ཆ་བཞག་པ་ཡིན་ན་དེ་དུས་དཔེ་མི་སྲིད་ལོ་ཆུང་ཆུང་རེད། དེ་ནས་ད་མི་ནང་ལ་ལྟ་བུ་ཡིན་ན་ད་པཱ་ལགས་ཀྱི་ཐུགས་འགན་གཙོ་བོ་བཞེས་བྱས་ཅིག་ཆབ་སྲིད་ཀྱི་ལས་འགུལ་རེ་ཅིག་མང་པོ་ཅིག་གནང་བཞུགས་ཀྱི་ཡོད་དུས་ནི་ད་ང་རང་ངོས་ནས་ཅིག་ད་ངས་ཅིག་ཕན་ཐོགས་རེ་ཅིག་ག་རེ་སྒྲུབ་ཡ་ཡོད་ན་ཨ་བསམ་འདྲ་རུ་ཅིག་བསམ་བློ་སྐྱེ་གི་ཡོད། ཅིག་ང་རའི་རྒྱལ་ཁབ་དོན་དག་ཅིག་བྱེད་ཐུབ་ན་བསམ་པ་ར་བ་ཅིག་ད་ལྷ་ས་ལ་ཡ་ད་ཅིག་དེ་དུས་སྐབས་ལ་ཡིན་ན་ནི་ངོ་རྒོལ་གནང་མཁན་མང་པོ་ཅིག་ད་སོ་སོ་མཇལ་ཡ་ཡོད་དུས་ངས་ཉི་མ་གཅིག་གསལ་ཤོས་དྲན་པར་འདི་ལ་ངས་པཱ་ལགས་ལ་འདི་འདྲ་ཞིག་བཀའ་འདྲི་ཞུས་ཡིན་པ། པཱ་ལགས་ངས་ཁོ་ན་ནང་བཞིན་བྱས་བྱས་ནི་ལས་འགུལ་འདི་འདྲའི་སྤེལ་བ་ཡིན་ན་ནི་བོད་རྒྱལ་ཁབ་ལ་ཕན་ཐོགས་རེད་པས་ཞུས། པཱ་ལགས་དེ་ལམ་སང་ཡིན་དང་ཡིན་ཕན་ཐོགས་དང་ཐོགས། ང་ཚོ་བོད་པ་མི་རེ་ངོ་རེ་ལ་ཡ་འགན་ཡོད་རེད། ག་ཚོད་མང་ང་བྱེད་ཐུབ་དེ་ག་ཚོད་ད་ང་ཚོ་སྤུ་གུ་ལ་གོ་བདེ་བའི་ཆེད་དུ་ནི་རྒྱ་མི་མར་ཕུད་ཐུབ་རེད་ཟེར་སེམས་ནང་ལ་དགའ་པོ་དང་སྤོབས་པ་ར་ཅིག་ཞུ་ཅིག་གི་ཨ་ཙི་ངས་ནི་ང་རའི་རྒྱལ་ཁབ་ན་ཅིག་བྱེད་ཡ་འདུག་ཨ་བསམ་ས་ར། སོ་སོ་གཅིག་ནས་ཆུང་ཆུང་ཞེ་པོ་རེད། གཉིས་ནས་ད་ཆབ་སྲིད་གོ་རྟོགས་རུང་འདྲ་གང་ཁུ་ཤེས་ཀྱི་ཡོད་མ་རེད། ཡིན་ནའི་ད་མི་པཱ་ལགས་བཀའ་མོལ་དེ་ང་རང་ཞེ་པོ་ཅིག་སྤོབས་པ་རོ་ཅིག་སྐྱེས་སོང་། ད་ངས་ཅིག་དངོས་གནས་བོད་རྒྱལ་ཁབ་ན་བྱེད་ཡ་འདུག་ཨ་བསམ་པ་ར་ཅིག་འོ་འདུག་སེ་ཅིག། དུས་རབས་80འི་ ནང་བོད་ནང་གི་ན་གཞོན་མི་རབས་གསར་པ་ཚོས་རྒྱ་ནག་གཞུང་ལ་ཞི་བའི་ངོ་རྒོལ་གྱི་ལས་འགུལ་ནང་མཉམ་ཞུགས་གནང་བའི་དོན་རྐྱེན་གྱི་འོག་བཙོན་ཁང་དུ་ཚུད་པའི་བཙུན་མ་ཚོ་ཧ་ཅང་གི་ལོ་ན་ཆུང་བ་ཤ་སྟག་ཡིན་མིན་ལ་མ་ལྟོས་པར་བཙོན་ཁང་ནང་གདུག་རྩུབ་དང་མནར་གཅོད་ཚད་མེད་བཏང་ཡོད་ལུགས། ཁོང་གིས་མུ་མཐུད་ངོ་སྤྲོད་གནང་གི་འདུག། ཆུང་ཆུང་རེད། དེའི་སྐབས་ལ་ཡ་ད་ངས་ཞེ་པོ་ཅིག་གསལ་པོ་གསལ་གསལ་དེ་འདྲ་ཞེ་པོ་ད་དྲན་གྱི་མི་འདུག་དེ་ཐེངས་མ་དང་པོ་དེ་གནང་པའི་སྐབས་ལ་སྤྱི་ལོ་1987ལོར་དེ་དུས་ང་ཞེ་པོ་ཆུང་ཆུང་རེད། ངས་གསལ་པོ་དྲན་པ་ཅིག་ལ་ང་ཨ་མ་ལགས་མཉམ་དུ་ལ་ནི་སྨན་རྩིས་ཁང་གི་མདུན་དུ་ནས་ཡར་འགྲོ་གི་ཡོད་པའི་གནས་ནི་འོ་དེ་ནས་མ་ད་ཁོ་རང་ཚོ་བར་སྐོར་སྐོར་ར་སྐྱོན་བྱས་ཕར་རང་བྱུང་ཆུང་ངུ་ཅིག་ཕེབས་ཀྱི་ཡོད་ཟེར་བ་དགེ་འདུན་པ་གུ་རུ་བྱས། ང་རང་དྲན་པ་ར་ཅིག་ལ་མི་ཅོ་ལགས་ཅིག་དབུ་སྐྲ་ནི་སུ་རེ་ཡིན་གྱུར་པ་ད་དེ་མ་ཡིན་པའི་སྤུ་གུ་ཆུང་ཆུང་དེ་འདྲའི་མང་པོ་འདུག་མི་འོ་དེ་འདྲའི་མང་པོ་ཅིག་དེ་ན་ཕེབས་པ་ད་ཐེངས་མ་དང་པོ་དེ་འོ་དེ་མཐོང་བ་རེད། ཨ་མ་ལགས་ཞེ་པོ་ཅིག་ཤོང་གི་འདུག་ད་ལྟ་ངས་དེ་མཐོང་བ་དང་པོ་འདྲ་བོ་ཅིག་རེད། ད་དེ་ནས་ཨ་ནི་དངོས་སུ་ད་ང་ཚོ་བཙོན་ཁང་ལ་བསྡད་པའི་སྐབས་ལ་ཡིན་ན་ནི་ང་ཚོ་བཙོན་ཁང་ལ་ཚུད་རོགས་ངས་ད་བཙོན་གྲོགས་དཔེ་མ་སྲིད་ཆུང་ཆུང་རེད། ཚང་མ་དཔེ་ཆུང་ཆུང་རེད། ཨ་ནི་ད་དེ་ནས་ལོ་ཚད་ཟིན་མགྱོགས་སླེབས་བཅུག་ག་ཆོག་ད་དེ་དུས་སྐྱེས་པའི་ནང་ལ་བཞུགས་མཁན་གྱི་ད་གྲངས་ལས་འདས་པ་ཆུང་ཆུང་མང་པོ་ཡོད་རེད། ད་ལ་ཡིན་ནའི་ད་དངོས་སུ་ལོ་ཚད་ཟིན་དུས་བཙོན་ཁང་ལ་སྐྱེལ་མགྱོགས་ནང་ལོགས་ལ་ད་དུ་བ་ཨིན་ཇི་ནང་ལོགས་གསུང་སྟངས་བྱས་ན་ཊི་ནེ་ཇར་གསུང་གི་འདུག་ཨང་ལོ་བཅུ་གྲངས་ཀྱི་སྤུ་གུ་རྐྱང་རྐྱང་རེད། ཨ་ནི་ད་ཡིན་ནའི་ཁོ་རང་ཚོ་ལོ་ཚད་རབ་དེ་མཐོ་དྲགས་ད་ཆོས་བྱས་ཨ་ནི་བཙོན་ཁང་ནང་ལོགས་ལ་འཚར་ལོངས་བྱུང་བྱས་ཨ་ནི་ཡ་ཅིག་རྒན་ཆགས་སུ་ལོ་བཅུ་གྲངས་ནས་འཚར་ལོངས་བྱུང་ནས་ཨ་ནི་ལོ་20་30སླེབས་ཀྱི་འབྱོར་བའི་འོ་དེ་འདྲའི་རྐྱང་རྐྱང་རེད། ཨ་ནི་མར་ལུས་དུས་ད་ཕལ་ཆེར་དགུང་ལོ་30གཡས་གཡོན་དེ་འདྲའི་མར་ལུས་ནས་ད་དཔེ་ཆུང་ཆུང་སྒང་ནས་ད་བཙོན་ཁང་ལ་བཅུག་ཨ་ནི་ད་ཡི་གེ་ནང་ལོགས་ལ་གདུག་རྩུབ་ཀྱིས་ལོ་མང་པོ་ཅིག་གི་དེ་བྱེད་དུས་ཙམ་པ་ཨ་ནི་ད་ལོ་30་40ནང་ལ་དཔེ་རྒན་གོག་ནང་བཞིན་ཆགས་བྱས་དཔེ་སྐུ་གཟུགས་སྐྱོ་པོ་དེ་འདྲ་བྱས་ན་ང་ཚོའི་ད་བཙོན་གྲོགས་མང་པོ་ཅིག་དགུང་ལོ་30་40ད་50མ་འདབ་དེ་འདྲའི་རབ་ཅིག་རྐྱང་རྐྱང་མང་པོ་ཞེ་པོ་ཅིག་གྲོངས་སོང་ལ། ཡང་ངག་དབང་གསང་སྒྲོན་ལགས་ཀྱིས་བཙོན་པ་ཚོར་ཉེས་རྡུང་བཏང་སྐབས་གློག་རྒྱུག་ལ་སོགས་པ་ལག་ཆ་འདྲ་མིན་བེད་སྤྱོད་བྱས་ཏེ་གདུག་རྩུབ་ཚད་ལས་བརྒལ་བ་བཏང་གི་ཡོད་ལུགས་མུ་མཐུད་གསུངས་བྱུང་། རེད། ད་ཁོ་རང་ཚོ་ལ་གཞུང་གི་འཆར་གཞི་གཞིར་བཟུང་བྱས་ན་ལག་ཆ་འདྲ་མ་འདྲ་འདུག་གློག་གི་རྒྱུག་པ་ཁོ་རང་སྣེ་ཁ་འདྲ་མ་འདྲ་མང་པོ་ཞེ་པོ་ཅིག་འདུག་ལ། ད་མཛུབ་གུའི་རྩེ་ལ་གློག་སྐུད་བསྡམས་ནས་གློག་ཁྲིད་ཡ་ལ་སོགས་པ་དང་རྒྱུག་པ་ནང་བཞིན་བྱས་ཡང་གློག་བཙུགས་ཡ་ཡོད་འདྲ་འདྲ་པོ་ཡང་ཁ་པར་གྱི་བཟོ་ལྟ་འདྲ་པོ་འདྲ། ད་གློག་རྒྱུག་ཁོ་རང་འདྲ་མ་འདྲ་སྣེ་ཁ་མང་པོ་ཞེ་པོ་ཅིག་འདུག་དེ་བྱས་ཨ་ནི་ད་ག་ནང་བཞིན་གྱི་རྒྱུག་པ་ཡོད་རེད། ལྕགས་རང་ཡོད་རེད། སྤང་དེ་འདྲ་ཆུ་བཏང་ཡག་འགྱིག་ནག་པོ་ཞིག་འདུག་ཨང་ལ་ནོར་སྦོམ་པོ་རོ་ཅིག་འོ་ད་དེ་འགྱིག་མཁྲེགས་པོ་དེ་ཡོད་རེད། དེ་ནས་ཐག་པ་ཡོད་རེད། གནམ་བདག་རྒྱག་ཡག་ལ་ང་ཚོ་དབྱར་ཁ་ཡིན་དུས་ལྕང་མ་ལ་ཡང་གནམ་བདག་རྒྱག་གི་འདུག་ཨང་། ད་དེ་འདྲའི་གི་བསྡམ་ཡག་གི་ཐག་པ་ཡོད། ད་གང་ཅི་ཁོ་རང་ཚོ་ལག་ཆ་ག་འདྲ་ཡོད་པ་ལ་མ་ལྟོས་པའི་ལག་པ་གང་ཐད་ཐད་ད་དེ་དུ་བ་སྟེ་ཞུ་ལུགས་ར་བ་ཅིག་བཞག་འདུག་ནས་ལ་ངས་གསལ་པོ་ཞེ་པོ་དྲན་གྱི་འདུག་དེ་དུས་ང་ཚོ་ཉེས་བརྡ་བཏང་པའི་སྐབས་ལ་ང་ཉེས་བརྡ་བཏང་ས་ཁང་པ་དེ་མི་སྒེའུ་ཁུང་རེད། དེ་ག་འདྲ་ང་རང་ཚོ་ཞུ་ལུགས་སྤྱིར་བཏང་གི་ཞུ་ལུགས་དེ་ནས་གོ་གོ་ཞིག་འདུག་ད་དེ་ཞུ་ལུགས་དེ་ནང་ཁོ་རང་གི་རྫོང་སྒོ་ཡར་བརྒྱུད་ཨ་འདི་གི་ཞུ་ལུགས་ཀྱི་དེ་ཟེར་ཏེ་ང་མ་སྟོན་མཁན་གང་ལ་གཅིག་ཞུ་དུས་དབུགས་འགག་འགྲོ་གི་འདུག་ད་རྡོ་ལ་སོགས་པ་ད་གང་ཅི་ལག་པ་ག་རེ་ཐད་ཐད་བེད་སྤྱོད་བཏང་ནས་ཞུ་གི་རེད། རྩ་བའི་རྒྱལ་སྤྱིའི་ཁྲིམས་ལུགས་ནང་ལོ་ཚད་མ་ཟིན་པའི་བྱིས་པར་ཁྲིམས་ཐོག་ནས་ལོ་ཚད་བཟོས་ཏེ་བཙོན་འཇུག་བྱེད་ཆོག་གི་མེད་པ་ཡིན་ན་ཡང་། རྒྱ་ནག་གཞུང་གིས་ཁྲིམས་མེད་ལུགས་མེད་ཀྱི་སྒོ་ནས་ལོ་ཆུང་བྱིས་པ་མང་པོ་ཞིག་ལོ་མང་པོའི་རིང་བཙོན་འཇུག་དུས་བཀག་བཟོས་པ་མ་ཟད། ཚད་ལས་འདས་པའི་ཉེས་རྡུང་བཏང་བའི་སྐོར་ཁོང་གིས་གསུངས་ཀྱི་འདུག། གཞན་ཡང་ལ་བྱིས་པ་བཙོན་ཁང་བཅུག་ཆོག་མ་རེད་ཟེར་ད་ཅིག་ཡོད་པའི་ཁུལ་དེ་ནས་ཁོ་ཚོས་ཁྲིམས་ཅིག་བཏང་པའི་སྐབས་ལ་རྒན་གོག་ལ་རྒན་གོག་ཡིན་ཟེར་ཟེར་མེད་པ། བྱིས་པ་ལ་བྱིས་པ་ཡིན་ཟེར་ཟེར་མེད་པའི་ཁྲིམས་ཅིག་བཏང་རྗེས་འོ་འདུག་ཟེར་ནས་ཐེངས་མ་དང་པོ་དེ་ལ་ད་ང་ཆུང་དུས་ལོ་13རེད། དེའི་སྐབས་ལ་ནི་ཟླ་བ་10བསྡད་བྱས་ནས་གློད་གྲོལ་འདུག་སེ་ཐོབ་རེད། ཨ་ནི་ཐེངས་མ་གཉིས་པ་དེ་ཚུད་དུས་ནི་ད་ང་དང་ངའི་རོགས་པ་གཉིས་ཆར་ལོ་ཚད་ལ་དངོས་གནས་བྱས་ན་ལོ་བཟོ་ཡག་གི་ལོ་ཚད་སླེབས་ཡོད་མ་རེད། ལོ་18ལ་མི་ཤོག་བཟོ་ཆོག་མ་རེད་ཟེར་གི་འདུག་ཨ་ཡིན་ན་གཉིས་ཆར་ལོ་18སླེབས་ཡོད་མ་རེད་དེ། འདུག་སེ་བྱས་ལོ་ཚད་བཟོས་ནས་བཙོན་ཁང་ལ་སྐྱེལ་ཡོད་རེད། ད་དེ་ངའི་འཁྲིས་ལ་ཡོང་རྒྱུ་ང་དང་ངའི་རོགས་པ་བྱུང་བ་ལས་དེ་མ་ཡིན་པའི་ནི་ལོ་གཞོན་གཞོན་དེ་འདྲ་མང་པོ་ཡོད་རེད། ད་ལྟ་ཉེས་རྡུང་བཏང་པའི་སྐབས་ལ་བུད་མེད་ལ་ད་ལྟ་ད་ང་ཚོ་ད་ལྟ་དགུ་རྩ་བཙོན་ཁང་ལ་ཡོད་པའི་སྐབས་ལ་ཡིན་ན་བུད་མེད་ཀྱི་ད་བུ་སྣོད་ནང་ལོགས་ལ་གློག་གི་རྒྱུག་པ་བཙུགས་པ་རེད་ཟེར་དེ་ཡོངས་གྲགས་ཁོ་རང་ང་ཚོ་ག་རུ་ཁུམ་པའི་ཆོས་ལ་དེ་འདྲ་བྱས་པ་རེད་ཟེར་ན་ངས་གོ་མྱོང་ཡོད་ལ། ད་བཙན་གཡེམ་བྱས་པ་ནང་བཞིན་རེད། ད་དེ་འདྲའི་དཔེ་མཚན་མའི་ནང་ལོགས་ལ་གློག་གི་རྒྱུག་པ་བཙུགས་ཟེར་དུས་ཧ་ལས་པའི་གདུག་རྩུབ་ཆེན་པོ་རེད་བ། ད་དེ་འདྲའི་གནས་སྟངས་ཡོད་རེད་ལ། ངག་དབང་གསང་སྒྲོན་ལགས་སྔ་རྗེས་སུ་ཁྱོན་ལོ་23གྱི་ཁྲིམས་ཐག་བཅད་ཡོད་པ་ཡིན་ན་ཡང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེའི་བཀའ་དྲིན་དང་ཡང་སྒོས་རྒྱལ་སྤྱིའི་སྤྱི་ཚོགས་ཀྱི་རྒྱབ་སྐྱོར་ལ་བརྟེན་ནས་མི་ལོ་11བཙོན་འཇུག་བྱས་པའི་རྗེས་ཁོང་དང་ཁོང་འདྲ་བའི་བཙོན་པ་གང་འཚམ་ཞིག་སྨན་བཅོས་ཀྱི་མིང་ཐོག་ནས་གློད་གྲོལ་བཏང་འདུག། ད་ཁོང་ཚོས་རིམ་པས་ད་ངས་ཅིག་བཙོན་ཁང་ནང་ལོགས་ལ་མུ་མཐུད་ལས་འགུལ་སྤེལ་བའི་རྐྱེན་པས་ལོ་ཚད་རེ་སྤར་བྱས་ད་བསྡོམས་པས་ལོ་23གྱི་ལོ་ཚད་བཟོས་པ་རེད། ད་ཡིན་ནའི་མི་གཙོ་བོ་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་འོག་ལ་ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ཀྱི་རྒྱབ་སྐྱོར་ཐོབ་བྱས་ཨ་ནི་ལོ་11བསྡད་པའི་རྗེས་ལ་ཨ་ནི་བོད་རྒྱ་ལ་སྨན་བཅོས་ཀྱི་མིང་ཐོག་ནས་མར་གློད་གྲོལ་ཐོབ་པ་རེད། དེའི་སྐབས་ལ་ད་ཅིག་ང་ནང་བཞིན་མར་གློད་གྲོལ་ཐོབ་རྒྱུ་ད་ང་རས་ཧ་གོ་བ་རེད་དེ། ད་ཕུན་ཚོགས་ཉི་སྒྲོན་ལགས་ཅིག་བྱུང་ཡོད་རེད་བ། ད་ནང་བཞིན་ད་སྐུ་གཤེགས་ཨ་ཕ་ཏཱ་ལ་འཇིགས་མེད་བཟང་པོ་ལགས་སྨན་བཅོས་མིང་ཐོག་ནས་འདུག་སེ་རྒྱལ་སྤྱིའི་སྤྱི་ཚོགས་རྒྱབ་སྐྱོར་ཐོབ་ནས་གློད་གྲོལ་ཐོབ་ཡོད་རེད། འདི་གི་ད་ང་ཚོ་འདྲ་བོ་དེ་འདྲས་བྱུང་ཡོད་རེད། དེ་ག་ནང་བཞིན་ད་བཙོན་ཁང་ནང་ལོགས་ལ་སྤྱིར་བཏང་ཡང་གློད་གྲོལ་ཐོབ་པ་ཁ་ཤས་ག་རེ་བྱུང་ཡོད་རེད་ཟེར་ན་རྦད་དེ་ཁོ་རང་ཚོའི་གདུག་རྩུབ་འོག་ལ་ཨ་ནི་སྐུ་ལས་མང་པོ་བསྐྱོན་བྱས་ཨ་ནི་ད་གྲོད་ཁོག་ལ་མོ་འདི་ལ་ཨ་ནི་ཁོ་ཚོས་མར་གློད་གྲོལ་བཏང་ཡིན་ནའི་ད་དེ་ཁོ་སྨན་བཅོས་མིང་ཐོག་ནས་གློད་པ་ཡིན་ལབ་ཁ་བྱས་མ་བྱུང་ནང་ལ་ཕར་སླེབས་ནས་ཟླ་བ་གཅིག་འཁྱོལ་གི་མི་འདུག་འདྲ་གྲོངས་དེ་འདྲ་འོ་ད་དེ་འདྲས་བྱུང་ཡོད། བོད་ཀྱི་ཆབ་སྲིད་བཙོན་པ་རྣམས་རྒྱ་ནག་གི་བཙོན་ཁང་ནས་གློད་གྲོལ་ཐོབ་ཀྱང་སྤྱི་ཚོགས་ཐོག་ལ་འགྲོ་སྡོད་སྤྱོད་གསུམ་ལ་ལྟ་རྟོག་བྱེད་མཁན་ཡོད་པ་དང་། འཚོ་རྟེན་གྱི་ལས་ཀ་མི་རག་པ། གྲྭ་བཙུན་རྣམས་དགོན་པར་ཕྱིར་ལོག་བྱེད་ས་མེད་པ་སོགས་འཚོ་གནས་བྱེད་རྒྱུར་དེ་བས་ཀྱང་དཀའ་ངལ་ཆེན་པོ་འཕྲད་ཀྱི་ཡོད་པ་རེད་བཞག་ང་ཚོ་མར་གློད་གྲོལ་ཐོབ་པའི་ད་ནི་གཡས་གཡོན་དུ་བ་ཡིན་ན། དཔེ་མ་སྲིད་ད་དཀའ་ངལ་རེད་ཤག་གང་ཡིན་ཟེར་ན་ཆབ་སྲིད་བཙོན་པ་ཚོ་ཅིག་དགེ་འདུན་པ་ཡིན་ན་དགོན་པ་ར་ཡར་ཕེབས་ཡ་མེད་པ། ཨ་ནི་སློབ་གྲྭ་ཡིན་ན་ནི་སློབ་གྲྭར་ཕར་ལོག་ཡ་མེད་པ། ད་ལས་གནས་ག་རེ་ཡོད་པ་དེ་སོ་སོའི་ལས་གནས་ལོག་ཡ་མེད་དུས་ད་ཁོ་ཅིག་དཀའ་ངལ་ཅིག་རེད་བ། དེའི་སྒང་ལ་ཨ་ནི་ཁོ་སྐུ་གཟུགས་ཀྱི་གནས་སྟངས་དེ་ཧ་ལས་པའི་སྐྱོ་པོ་ཡོད་དུས་ཨ་ནི་འགྲོ་གྲོན་བཏང་ཡ་མེད་དུས་ཨ་ནི་དེ་བས་ཅིག་འཕྲོད་བསྟེན་ཐོག་ལ་དཀའ་ངལ་ཆེ། ཨ་ནི་ད་ཁྱིམ་ཚང་ལོག་དགོས་བྱུང་ན་མང་པོ་ཅིག་ལ་ག་རེ་ཆགས་བསྡད་པ་རེད་ཞུས་ན། བཙོན་ཁང་ནང་བཞུགས་ཡ་ལོ་མང་དྲགས། སོ་སོའི་ནང་ལ་ཕ་མ་རྒན་གོག་གྲོངས། ཨ་ནི་སྤུན་ཀྱག་ཉེ་ལོ་ཉེ་རུ་དེ་ཚོ་ལས་མནའ་མ་མག་པ་གསར་པ་ཞིག་སླེབས། ནང་མི་གསར་པ་ཞིག་སླེབས་དུས་རང་བཞིན་གྱིས་ཁོ་གནས་སྟངས་ཅིག་འགྱུར་བ་ཕྱིན། ཨ་ནི་ཁྱིམ་ཚང་འདི་ལ་བསྡད་དགོས་དུས་ཁོ་མི་ཚང་འདི་ནང་ཆབ་སྲིད་བཙོན་པ་ཅིག་གི་མིང་ཐོག་ཅིག་ཡོད་བསྡད་དུས་མི་ཚང་དེ་ལས་གཞུང་གི་དཀའ་ངལ་ཅིག་ཡོང་བསྡད་དུས་ད་དེའི་དཀའ་ངལ་དེ་བཟོ་འདོད་མེད་བྱས། ཨ་ནི་འོ་ད་དེ་འདྲའི་ཐོག་ནས་ཡང་མ་ཅིག་སོ་སོ་སོའི་འཚོ་བ་ཅིག་སྐྱེལ་དགོས་དུས་ད་དངོས་གནས་ཧ་ལས་པའི་སྐུ་ངལ་ཆེན་པོ་འདུག་ཅིག་སྨན་བཅོས་བྱེད་ཡ་མེད་པ་ལ་སོགས་པ་ད་དེ་འདྲའི་ཐོག་ནས་གོང་ཆུང་ཆུང་མང་པོ་ཅིག་ད་ནད་ཆུང་ཆུང་དེ་འདྲའི་ཐོག་ནས་གྲོངས་འགྲོ་ཡ་ལ་སོགས་པ་ད་དེ་འདྲའི་དཀའ་ངལ་ཞེ་པོ་ཅིག་བྱུང་ཤག་ལ། ད་ད་ལྟ་ཡིན་ན་ད་བོད་ཀྱི་གནས་སྟངས་དེ་ཉིན་རེ་ཉིན་རེ་མ་བསྡད་པ་ཛ་དྲག་ཚ་རུ་དང་ཞེད་སྣང་ཚ་རུ། ད་དེའི་ལོ་དེ་གའི་ནང་ལོགས་ལ་ད་ག་ཚོད་ཅིག་ཆབ་སྲིད་བཙོན་ཟུར་ཚོ་ལ་མར་གློད་གྲོལ་ཐོབ་པའི་རྗེས་ལ་སྐུ་ངལ་འཕྲད་ཀྱི་ཡོད་པ་ད་ག་ཚོད་སྡུག་རུ་ཕྱིན་པ་ད་ད་དུང་ད་ལྟ་གསལ་པོ་ཡོད་མ་རེད་བ། ད་དེ་འདྲའི་གི་སྐུ་ངལ་རེད་ཤག་བོད་ཀྱི་ཆབ་སྲིད་བཙོན་ཟུར་ངག་དབང་བཟང་སྒྲོན་ལགས་ཀྱི་སྐུ་ཚེའི་ནང་གི་དུས་ཚོད་ཡག་ཤོས་དེ་བཙོན་ཁང་ནང་དུ་བཅུག་སྟེ་སྡུག་སྦྱོང་མནར་གཅོད་མྱོང་དགོས་བྱུང་ཡོད་ཀྱང་། ཁོང་རང་ཉིད་ཀྱིས་དུས་ཚོད་དེ་ནི་བོད་ཀྱི་བསྟན་པ་ཆབ་སྲིད་དང་མི་རིགས་ཀྱི་ཆེད་དུ་དོན་སྙིང་ཆེ་ཤོས་ཤིག་ཏུ་ངོས་འཛིན་གནང་གི་འདུག་སྤྱིར་བཏང་ང་ཚོ་ལ་ད་མི་གཅིག་གི་མི་ཚེ་ནས་བཤད་པ་ཡིན་ན་ད་གྱོང་གུན་ཆེ་ཤོས་དཀའ་ངལ་ཆེ་ཤོས་ད་སྡུག་ཤོས་རེད་དེ་བྱུང་བ་འདྲ་བོ་ཅིག་རེད། ཡིན་པ་ཡིན་ནའི་ད་བསམ་བློ་བཏང་ན་དངོས་གནས་རང་ང་རང་མི་ཚེ་ནང་དོན་སྙིང་ལྡན་ཤོས་ཀྱི་མི་ཚེ་དེ་ཡིན་བསམ་པ་དྲན་གྱི་ཡོད། གསན་རྣམ་པ་ཚོ། ཐེངས་འདིའི་ང་ཚོའི་བུད་མེད་ལེ་ཚན་དེ་སྙན་སྒྲོན་ཞུས་ཟིན་པ་ཡིན། ལེ་ཚན་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་དབྱངས་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ། ཤེས་ཡོན་སློབ་གསོའི་ལེ་ཚན་ནང་ཁེ་ན་ཌ་རྒྱལ་ཁབ་ནང་བོད་མི་མང་ཤོས་གནས་སྡོད་བྱ་ཡུལ་གྲོང་ཁྱེར་ཊོ་རོན་ཊོའི་གཟའ་མཇུག་བོད་ཡིག་སློབ་གྲྭའི་ནང་བོད་པའི་ན་གཞོན་སློབ་ཕྲུག་ཚོར་བོད་ཀྱི་སྐད་དང་རིག་གཞུང་སློབ་ཁྲིད་གནང་ཕྱོགས་སྐོར་གཟའ་མཇུག་སློབ་གྲྭའི་སློབ་སྤྱི་བདེ་ཆེན་རྡོ་རྗེ་ལགས་སུ་འདི་གའི་རྩོམ་སྒྲིག་འགན་འཛིན་རིག་ལྡན་སྒྲོལ་མ་ལགས་ཀྱིས་སྣེ་ཁྲིད་གནང་བ་ཞིག་གསན་རོགས་གནང་། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ཐེངས་འདིའི་ཤེས་ཡོན་སློབ་གསོའི་ལེ་ཚན་ནང་བྱང་ཨ་མི་རི་ཀའི་ཁེ་ན་ཌ་ཁུལ་གྱི་ཊོ་རོན་ཊོ་གཟའ་མཇུག་བོད་ཡིག་སློབ་གྲྭའི་ནང་ན་གཞོན་ཚོར་བོད་ཡིག་སློབ་ཁྲིད་གནང་ཕྱོགས་དང་བོད་པའི་རིག་གཞུང་སློབ་སྤེལ་གནང་ཕྱོགས་ཀྱི་སྐོར་སྙན་སྒྲོན་ཞུ་གི་ཡིན། བཀའ་མོལ་ཞུ་ས་དེ་ཊོ་རོན་ཊོ་གཟའ་མཇུག་བོད་ཡིག་སློབ་གྲྭའི་སློབ་སྤྱི་བདེ་ཆེན་རྡོ་རྗེ་ལགས་རེད། བར་ལམ་གཅིག་ནས་ཨ་ནི་རྒྱ་གར་འབྲུག་བལ་ཡུལ་ད་མི་ལོ་50 60ལྷག་ཨ་ནི་བོད་པ་ཕ་གིར་ས་ཚུགས་ནས་བསྡད་པའི་རྗེས་ལ་ཨ་ནི་ཕྱི་རྒྱལ་ཡུལ་ཁག་གི་གཙོས་ན་རིམ་པས་གནས་སྤོས་གནང་བྱས་ནས་ད་ཊོ་རོན་ཊོ་ལྟ་བུ་ཡིན་ན་ད་བོད་པ་གྲངས་ཀ་མང་ཤོས་ཀྱི་ས་ཆ་གཅིག་ཆགས་ཀྱི་ཡོད་རེད། དེ་མ་ཟད་ཕྱི་རྒྱལ་ཡུལ་ཁག་ག་པར་བོད་པ་ཕེབས་ཡོད་ནའི་བོད་རིགས་ཚོགས་པའི་ཐོག་ནས་བོད་པའི་སྤུ་གུ་ཚོ་ལ་ཡང་བོད་ཡིག་སློབ་ཁྲིད་གནང་ཡ་དང་བོད་པའི་རིག་གཞུང་ངོ་སྤྲོད་གནང་སའི་གཟའ་མཇུག་སློབ་གྲྭ་ཅིག་གི་ད་ཆེད་མངགས་ཀྱིས་བཙུགས་གནང་ཡོད་རེད། རྒན་ལགས་ཀྱིས་ལོ་མང་པོའི་ཉམས་མྱོང་གི་ཐོག་ནས་གཟིགས་པ་ཡིན་ན་གཟའ་མཇུག་སློབ་གྲྭ་བཙུགས་གནང་བྱས་ནས་སྤུ་གུ་ཚོ་ལ་བོད་ཡིག་སློབ་ཁྲིད་དང་བོད་པའི་རིག་གཞུང་ངོ་སྤྲོད་གནང་ཡ་གི་ཐོག་མའི་དམིགས་ཡུལ་དེ་སློབ་ཕྲུག་ཚོས་དེར་དོ་སྣང་བྱེད་སྟངས་རེད། ཨ་ནི་སློབ་ཕྲུག་ཚོས་བོད་ཡིག་ཤེས་སྟངས་རེད། དེ་ཚོའི་ཐོག་ནས་གྲུབ་འབྲས་ག་ག་ཚོད་ཐོན་པ་རེད་ཅེས་གཟིགས་ཀྱི་ཡོད་ན། རིག་ལྡན་ལགས་ལ་ཡ་འཚམས་འདྲི་ཞུ་བ་དང་སྦྲགས། ཨ་ནི་ཐོག་མར་རྒྱ་ཆེའི་གསན་མཁན་ཡོངས་ལ་ངས་གངས་ལྗོངས་བོད་ཀྱི་སྐད་དང་རིག་གཞུང་སློབ་གྲྭའི་ཁེ་ན་ཌ་ཨོན་ཊེ་རི་ཡོ་གི་གཟའ་མཇུག་སློབ་གྲྭ་ཆེ་བ་ལ་དེ་གི་ཚབ་བྱས་བྱས་འཚམས་འདྲི་ཞུ་གི་ཡོད། ངའི་སློབ་གྲྭ་དེ་གི་ད་སློབ་སྤྱི་ལས་འགན་ཟླ་ཉིན་ཕྱི་ཟླ་10པ་ནས་འཁེལ་བ་ཡིན་ན། དེ་སྔོན་མ་2017ཙམ་ལ་དགེ་རྒན་གྱི་ལས་ཀ་ཕྲན་བུ་ཅིག་ཞུ་ཡ་བྱུང་སོང་། གང་ལྟར་ཡང་ད་ཅིག་སློབ་གྲྭ་དེ་གི་སྒང་ལ་ཡ་དུས་ཚོད་རིང་པོ་ཞིག་ནས་དངོས་སུ་སློབ་གྲྭ་ནང་མེད་པ་ཡིན་ན་ཡང་ཅིག་སློབ་གཞི་བཟོ་ཡའི་ཐོག་ལ་ཡིན་ན་རེད། ཡང་ཅིག་སློབ་སྟོན་ལྷན་ཚོགས་ནང་ལ་ཡིན་ན་རེད། དེ་འདྲའི་རབ་དང་རིམ་པ་ཅིག་ཞབས་ཞུ་ཞུས་ནས་བསྡད་ཡོད་ལ། དེ་ཡིན་དུས་སློབ་གྲྭའི་རྒྱུས་མངའ་ཕྲན་བུ་ཅིག་ད་ཡོད་པ་འདྲ་ཅིག་རེད་ལ། སློབ་གྲྭའི་རྒྱབ་ལྗོངས་རོབ་ཙམ་ཞུས་ན་བསམ་སོང་། ད་ང་ཚོའི་སློབ་གྲྭ་འདི་ཡ་2006ཙམ་ནས་ཡ་ཚུགས་པ་ཆགས་བསྡད་ཡོད་རེད། དེ་ཡང་ཐོག་མར་ཚུགས་ཡོང་མཁན་ང་རང་ཚོ་དེ་ཕ་མ་ཁ་ཤས་ཅིག་གིས་འགན་འཁུར་བཞེས་བྱས་ཕ་མའི་འཐུས་ཚབ་ཟེར་ཅིག་ཁོ་རང་ཚོ་རུབ་རུབ་བཟོས་བྱས་ནས། དེ་ནས་མར་རབ་དང་རིམ་པ་བྱས་ནས་ནི་ང་ཚོ་སྤྱི་ཁང་འདི་ཚོ་གཟིགས་ཡ་འགོ་ཚུགས། རྒྱུན་ལས་འདི་ཚོ་སླེབས་ཡ་འགོ་ཚུགས་བྱས་ཡོང་དུས་ནི་དེ་ནས་ང་ཚོ་གི་སློབ་གྲྭ་འདི་ག་ལེ་ག་སྤྱི་ཁང་ནང་ལོགས་ལ་ཕེབས་ཡོང་དུས་ནི་སྤྱི་ཁང་གི་རྒྱུན་ལས་ནང་ལོགས་ནས་ཤེས་ཡོན་ཐོག་ལ་ཕྱག་ལས་གནང་མཁན་ཚན་པ་ཅིག་ཟུར་དུ་བྱས་ན་ནི་ཤེས་ཡོན་འགན་འཛིན་གྱི་སྟངས་འཛིན་འོག་ལ་ཡ་ནི་སློབ་གྲྭའི་གི་དགེ་རྒན་ལས་བྱེད་ཚང་མ་འདུག་སེ་ནས་སློབ་གྲྭ་འགྲོ་ དབྱིངས་དང་དོ་སྣང་དེ་ཐོག་མར་ག་འདྲ་སླེབས་སོང་ཟེར་བཀའ་འདྲི་ཞུ་ཡ་ཡིན། འདིའི་ཐོག་མདོར་བསྡུས་གསུང་རོགས་གནང་། ལགས་འོང་། ཐོག་མ་དང་པོ་དེ་ད་སྤྱིར་བཏང་དབྱིངས་ནས་ག་ལ་བར་དང་དེའི་སྐབས་ལ་ཆུང་ཆུང་སྐབས་ལ་ད་ལོ་ཕལ་ཆེར་12་ཙམ་13་ཙམ་སྐབས་ལ་རེད། འདི་བྱེད་དུས་ཙམ་པ་ལ་ནི་རྡ་རམ་ས་ལ་ནས་མར་གསལ་བསྒྲགས་འདྲ་བོ་ཞིག་ད་ལྷོ་ཕྱོགས་གཞིས་ཆགས་ཁག་ཆ་ཚང་སླེབས་ཤག་ཏོ། འདི་སླེབས་དུས་ཙམ་འདིའི་སྐབས་འདི་ལ་ད་ང་རང་ལ་ད་དེ་འདྲའི་གང་དང་པོ་དེ་གསལ་བསྒྲགས་དེ་ཅིག་འབྱོར་མ་སོང་སྟེ། ཡིན་ནའི་ངའི་རོགས་པ་འགའ་ཤས་ཕྱིན་ཤག་རེད་བ། ཡ་རྡ་རམ་ས་ལ་ཕྱིན་ཤག་ད་ནི་ཁོ་ཚོའི་གི་བརྒྱུད་ནས་ཅིག་ཧ་གོ་དུས་ཙམ་པ་ལ་ཨ་སོ་སོ་ཡི་ལག་ཤེས་བྱེད་ཀྱི་གོ་སྐབས་རོབ་ཅིག་གསར་བ་ཅིག་རག་ས་རེད་བསམ་ནས་ང་དེ་འདྲ་ཅིག་ནས་ཡར་མ་ཤེས། སྤྱིར་བཏང་གི་འདི་སྔོན་ནས་ཆུང་ཆུང་སྒང་ནས་ད་སོ་སོ་གི་ད་ཅིག་ཞིང་ཁ་ལ་བསྡད། ཕ་མ་དེ་ཚོ་ཞིང་པ་ཡིན་དུས་ཙམ་པ་ཞིང་ཁ་བསྡད་དེ་ཞིང་ཁའི་ནང་ལོགས་ད་ལས་ཀ་འདྲ་བོ་བྱེད་དུས་ཙམ་པ་ལ་འདི་པ་ལ་ད་འདམ་བག་དང་དེ་འདྲ་ཡོད་བྱེད་དུས་ཙམ་པ་ལ་འདམ་བག་དེ་ཚོ་ལ་ཅིག་འདྲ་མ་འདྲ་བཟོས་ཡོད། ད་དེ་འདྲ་བྱས་ནས་དབྱིངས་འདྲ་བོ་ཅིག་ཏོག་ཙམ་ཡོད་ར། འདི་གི་གཅིག་པ་གཅིག་རྐྱང་འདྲ་བོ་ཅིག་ལག་ཤེས་འདྲ་བོ་ཅིག་དེ་འདྲ་ཆགས་ཀྱི་འདུག་ཟེར་ནས་ཡང་ཅིག་སླེབས་བྱས་ཚང་མ་ག་ལེ་ག་ལེ་དེ་འདྲ་དུས་ཚོད་དེ་འདྲ་ཡར་འགྲོ་གི་འགྲོ་གི་ཅིག་དེ་འདྲ་འདྲ་བོ་ཅིག་ཆགས་བསྡད་སོང་ལགས། ཐོག་མ་ད་ལགས། ལགས་སོ། ད་དེ་ནས་ཅིག་གི་ལྷ་སྐུ་རྟེན་གསུམ་བཞེངས་ཡག་གི་ལག་ཤེས་དེ་མི་ཉམས་རྒྱུན་འཛིན་བྱེད་རྒྱུ་དེ་གལ་ཆེན་པོ་ལ་སོང་། ཨ་ནི་དེ་རིང་ཁ་སང་ཅིག་གི་བོད་རིགས་གཞོན་སྐྱེས་ནང་ནས་ཨ་ནི་ལས་རིགས་འདིའི་ཐོག་ལ་སྦྱང་འདོད་བྱེད་མཁན་མང་ལོས་ག་འདྲ་རེ་བྱུང་གི་འདུག་པས་ལགས། ལགས་འོང་། ད་དེང་སང་གི་དུས་ཚོད་ལ་ད་སྔོན་མ་ནང་བཞིན་ཡོད་མ་རེད། 70་དང་80 90འི་ནང་ལ་ནང་བཞིན་མེད་པ་བྱས། དེང་སང་གཞོན་སྐྱེས་ཚོ་ཕལ་ཆེར་འདྲ་བོ་བྱས་ཙང་སྤྱིར་བཏང་ག་ལ་འོ་ད་ཕ་མས་ཀྱི་རེ་བ་འདྲ་བོ་བྱས་ན་ག་ལ་འོ་ད་ཕྲུ་གུ་ག་རེ་ཡིན་ནའི་ད་ནུབ་ཕྱོགས་རྒྱལ་ཁབ་ལ་འོ་རེད། ད་དེ་འདྲ་ཅིག་ཕྱི་རྒྱལ་ཁག་ལ་བཏང་ཡས་དང་འདི་བྱེད་དུས་ཙམ་པ་ལ་བོད་པའི་ཁ་ཅིག་དེ་ད་དཀོན་པོ་འདྲ་བོ་ཅིག་རེད། སྤྱིར་བཏང་ད་ཡིན་ནའི་འགའ་ཤས་འགའ་ཤས་ཅིག་ཡོད་རེད། ད་སློབ་ཕྲུག་འདྲ་བོ་ཅིག་དཔེར་ན་ཆ་བཞག་ན་ལྔ་འདྲ་བོ་ཅིག་སླེབས་ན་གཅིག་གཉིས་འདྲ་བོ་ཅིག་བོད་སླེབས་ཀྱི་རེད། གཞན་པ་ཚང་མ་ཧི་མ་ལ་ཡ་དེ་འདྲ་རེད་ལགས་འོང་། དེང་སང་ད་སྤུ་གུ་གི་དོ་སྣང་མེད་པ་ཟེར་ནས་ད་དེ་འདྲ་རང་ཡིན་གྱི་མ་རེད། ད་ཡིན་ནའི་ད་ཕ་མའི་གི་འདོད་པ་ཁོ་རང་དེ་འདྲ་རང་རེད་དོ། ད་ཨ་ནི་སྤྱི་ཚོགས་འགྲོ་སྟངས་བྱེད་དུས་ཙམ་པ་ད་སོ་སོ་གི་ཁྱིམ་ཚང་ཡར་རྒྱས་བཏང་ཡ་དང་དཔལ་འབྱོར་ཡར་རྒྱས་དང་འདི་བྱས་ནས་ཕལ་ཆེར་ཕར་འགྲོ་ཡ་དེ་རྒྱུ་མཚན་དེ་འདྲ་མེད་འགྲོ་བསམ་བསམ་འདྲ་བོ་ཞིག་ལགས་འོང་། ལགས་སོ། ད་དེ་ནས་ཅིག་གི་ལག་ཤེས་དེ་སྦྱང་ཡ་དེ་ལས་སླ་པོ་ཞིག་མིན་པ་འདྲ། ཨ་ནི་ལོ་མང་པོའི་རིང་ག་ལ་སྦྱང་དགོས་པ་སོགས་ཀྱི་ད་གནས་ཚུལ་དེ་འདྲ་མང་པོ་ཞིག་གོ་གི་འདུག་བྱས་ཙང་ཅིག་དབུ་ལགས་ཀྱིས་ལོ་ག་ཚོད་རིང་ག་ལ་སྦྱངས་པའི་རྗེས་སུ་ཨ་ནི་རང་རྐྱ་འཕེར་བ་ཆགས་སོང་ཟེར་བཀའ་འདྲི་ཞུ་ཡ་དང་། ཨ་ནི་འདིའི་སྐོར་ཅིག་མདོར་བསྡུས་གསུང་རོགས་གནང་། ལགས་འོང་། ཕལ་ཆེར་ང་ལོ་ད་ཕལ་ཆེར་44་ཙམ་ཅིག་འགྲོ་ཡོད་ས་རེད་ལགས་འོང་། 44་ཙམ་ཅིག་79་ནས་ང་དེ་ནས་མར་ལག་ཤེས་སྦྱང་ཡས་དེ་འགོ་བཙུགས་ནས། ང་ཚོའི་གི་ལག་རྒྱུན་གྱི་ལག་ཤེས་སྦྱང་ཡས་ཀྱི་ལག་རྒྱུན་དེ་ལོ་12་རེད་ལགས་འོང་། ད་དེའི་སྔོན་མ་ང་ཚོའི་ཕ་གི་ལ་བོད་ཀྱི་ལག་རྩལ་སློབ་གཉེར་ཁང་ལ་ནི་ད་ལྟ་འདིའི་ནང་ལོགས་ལ་ག་རེ་ཟ། ད་ལྟའི་གི་ཆ་ལ་ཕ་གི་དཔེ་སྟོན་སློབ་གྲྭ་ཡོད་ས་དེ་ལ་ཡོད་རེད། ཟུར་གསོག་ལ་ནི་འོ་འདི་ནས་ལོ་12་དེ་མཐའ་མ་ཐོན། ཨ་ནི་འདི་ནས་ག་ལོ་རེད། ལག་ཤེས་རྒན་ལགས་མཉམ་དུ་ཨ་ནི་མུ་མཐུད་ནས་ལག་ཤེས་དེ་འདྲ་ཅིག་ད་ལྟ་བར་དུ་བྱས་ཏེ། ཨ་ནི་རྒན་ལགས་ད་དགོངས་པ་རྫོགས་ད་ཡིན་ནས། ལགས་སོ། ད་དེ་ནས་ཅིག་གི་བོད་ཀྱི་ཐུན་མོང་མ་ཡིན་པའི་ལག་ཤེས་དེ་སྦྱང་དགོས་དོན་གཙོ་བོ་ཞིག་ཨ་ནི་རིག་གཞུང་གཅེས་འཛིན་ཙམ་མ་ཡིན་པར་ཨ་ནི་སོ་སོ་སྒེར་གྱི་འཚོ་བ་སྐྱེལ་ཡག་གི་ཆེད་དུའང་ཡིན་སྟབས། ཨ་ནི་དབུ་ལགས་ཀྱིས་ལག་ཤེས་སྦྱང་ཡས་དེ་ཆ་ཚང་ཚར་བའི་རྗེས་ལ་ཨ་ནི་དངོས་སུ་ཕྱག་ལས་གནང་བའི་སྐབས་ལ་ཨ་ནི་ཡོང་འབབ་ག་འདྲ་རེ་བྱུང་གི་འདུག་པས་ལགས། ལགས་འོང་། ད་འདི་ཡོང་འབབ་ཟེར་ནས་ཡོང་འབབ་ལས་ལྷག་ཙམ་གྱི་ད་ག་ལ་བར་ད་སོ་སོ་གི་བྱས་པའི་ལས་ཀ་ཡོད་ར། འདི་ནང་ལ་ད་འདོད་པ་མཚུངས་མ་སྐད་ཆ་དེ་དག་ལགས་འོང་། ད་འཚོ་བ་ད་འདི་འདྲའི་འདྲ་ཅིག་རེད། སྤྱིར་བཏང་ག་རེ་མོ་ག་རེ་ཡིན་ནའི་ད་སྤྱིར་བཏང་ག་ལ་བར་རང་སོ་སོ་གི་ཚོད་ལྟ་བུ་ཟེར་ནས་ད་སོ་སོ་གི་འདོད་པ་འདྲ་བོ་ཅིག་འདི་འདྲའི་འདྲ་བོ་ཅིག་ལ་ཆ་བཞག་ན་ཆུང་ཆུང་འདྲ་བོ་ཅིག་ལ་ད་ཆེན་པོ་ཆེན་པོ་འདོད་པ་མེད་པ་བྱས་ར། ང་རང་ལ་སྤྱིར་བཏང་འདི་འདྲ་ཡིན་ར། འདི་བྱེད་དུས་ཨ་ནི་ག་རེ་ཡིན་ནའི་ད་ཞབས་ཕྱི་ལབ་དགོས་ར། ད་སྤྱི་ཚོགས་ལབ་དགོས་ར། ག་ལ་འདི་འདྲའི་ནང་ལ་ལས་ཀ་བྱེད་ཡས་ཀྱི་དབྱིངས་འདྲ་བོ་ཅིག་འདི་བྱས་ནས་སེམས་ཤུགས་ལབ་དགོས་ར། ག་ལ་བར་ད་འདོད་པ་འདྲ་བོ་ཆེན་པོ་འདྲ་བོ་ཅིག་འདུག་འཚོ་བ་གི་ཐོག་ལ་གླ་ཆ་འདྲ་བོ་དེ་འདྲ་སྤྱིར་བཏང་གི་དམིགས་བསལ་སྔོན་མ་ནང་བཞིན་ཆེན་པོ་དེ་འདྲ་ད་གང་མ་རེད་ལབ་འོང་། ད་ཡིན་ནའི་སོ་སོ་ལས་ཀ་བྱས་ནས་ཡང་སོ་སོ་གི་འདོད་པ་ཁེངས་མ་ཁེངས་སྐད་ཆ་ཞིག་རེད་བ། འདི་བྱས་ན་ལས་ཀ་དེ་བྱས་ཚར་ནས་སོ་སོ་རང་གི་ལས་ཀ་འདི་ག་རང་ལ་སོ་སོ་གི་ག་ལ་བར་སེམས་པ་དང་མ་སོང་ནས་ཅིག་བབ་འདྲ་བོ་ཞེ་པོ་ཆགས་བསྡད་འོ་འདྲ་བོ་ཞིག་འདུག་ལབ་འོང་། ལགས་སོ། ད་དེ་ནས་དབུ་ཆེན་མོ་ལགས་ཀྱི་ཉམས་མྱོང་གི་ཐོག་ནས་བྱས་པ་ཡིན་ན་ཨ་ནི་ཟངས་ཀྱི་སྐུ་ཚད་ཕིཊ་1་ཡོད་པ་དེ་འདྲ་ཅིག་བཞེངས་པ་ཡིན་ན་དུས་ཚོད་ག་ཚོད་ཙམ་འགོར་གྱི་ཡོད་ན་བཀའ་འདྲི་ཞུ་ཡ་དང་། ཨ་ནི་རྒྱུ་ཆ་གཞན་དང་ད་ག་ནང་བཞིན་ཅིག་སྐུ་བཞེངས་ཕྱོགས་ཀྱི་བརྒྱུད་རིམ་སོགས་ཀྱི་ཐོག་ལ་ཅིག་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་། ལགས་འོང་། ད་སྐུ་གཅིག་དཔེར་ན་ཆ་བཞག་ན་བཞེངས་པ་ཡིན་ན་ད་མི་གཅིག་རང་གི་འདུག་སེ་མར་འགོ་བཙུགས་ནས་དང་པོ་ནས་གཅིག་བཞེངས་པ་ཡིན་ན་སྐུ་དཔེར་ན་ཆ་བཞག་ན་སྐུ་ཕལ་ཆེར་ཕིཊ་1་ཡིན་ནའི་གཉིས་ཡིན་ནའི་གསུམ་ཡིན་ནའི་ད་དེ་འདྲའི་ག་འདྲའི་ཆེ་ཆུང་ག་འདྲ་ཅིག་ཡིན་ནའི་ཨ་ནི་ཁོ་རང་གི་འགོ་ནས་མར་ཅིག་ད་ལས་ཀ་ཅིག་འགོ་བཙུགས་ཚར་བའི་ལ་ཕལ་ཆེར་ད་སྐུ་དཔེར་ན་ཆ་བཞག་ན་ཕིཊ་1་དང་ཕྱེད་ཀ་འདྲ་བོ་ཅིག་ཡིན་ན་ད་འདི་ལ་ཟླ་བ་ད་མི་གཅིག་གིས་མུ་མཐུད་ནས་བྱས་བསྡད་ན་ཟླ་བ་གཉིས་གསུམ་བར་ལ་དེ་འདྲའི་འགོར་འགྲོ། ཟླ་བ་གསུམ་གསུམ་བར་ལ་ད་ལྷོད་ལྷོད་འདྲ་བོ་ཅིག་གནང་བ་ཡིན་ན་ལགས་འོང་། ད་ཆུང་ཆུང་སུ་ར་ཅིག་ཡིན་ན་སྐུ་འདྲ་ཆུང་ཆུང་འདྲ་བོ་བཞེངས་ཡིན་ན་མི་གཅིག་རང་གཅིག་གིས་མུ་མཐུད་ནས་འདུག་སེ་ལས་ཀ་བྱས་བཞག་ནའི་འགྲིག་གི་རེད་དེ། ད་ཡིན་ནའི་ག་ལ་བར་ད་ཆེན་པོ་དེ་འདྲ་ཡིན་ན་ཡང་མི་ག་ལ་བར་ད་ལྔ་དྲུག་བཞི་གསུམ་ག་ཚོད་ཡིན་ནའི་ད་དེ་འདྲ་ཅིག་མཉམ་དུ་གི་རུབ་བརྒྱབ་ནས་ཨ་ནི་ལས་ཀ་བྱེད་ཀྱི་བྱེད་ཀྱི་བྱས་ན་འགྲིག་འགྲོ་གི་རེད་ལགས་འོང་། ལགས་ལགས་སོ། ད་སྤྱིར་བཏང་བྱས་པ་ཡིན་ན་ད་མི་འདྲ་བོད་ཀྱི་ཐུན་མོང་མ་ཡིན་པའི་ལག་ཤེས་འདི་ཨ་ནི་མི་ཉམས་རྒྱུན་འཛིན་གནང་ཡ་དེ་ཨ་ནི་ཆེན་མོ་ལགས་ཁྱེད་རང་སྐུ་སྒེར་ཐོག་ནས་ཅིག་གལ་ཆེ་ཆུང་ག་འདྲ་རེ་གཟིགས་གནང་གི་འདུག་ལགས། ལགས་འོང་། ད་འདི་གལ་ཆེ་ཤོས་འདི་ད་ད་ལྟ་ཁ་སང་སྤྱི་ཚོགས་ཀྱི་སྤྱིར་བཏང་འགྲོ་སྟངས་བྱེད་དུས་དེང་དུས་ཀྱི་ཕ་མ་ཁོ་རང་རང་ལ་ཏོག་ཙམ་ཅིག་ག་ལ་བར་ད་ སྤུ་གུ་ད་ལབ་དགོས་རེད། ཆུང་ཆུང་ལབ་ནའི་ཆེན་པོ་ལབ་ནའི་ད་ག་རེ་དེ་འདྲའི་སྐབས་ལ་བོད་པའི་གི་རིག་གཞུང་ཕ་མའི་གི་ངོས་ནས་ད་ཅིག་ངོ་སྤྲོད་བྱེད་ཡས་ཅིག་ཡོད་ར། དེ་འདྲའི་ཅིག་གནང་བ་ཡིན་ན་ཨ་ནི་བོད་པའི་གི་ནང་ལོགས་ལ་ད་ཕལ་ཆེར་ད་ལྟ་ཕྱི་རྒྱལ་ལ་ཕར་འགྲོ་དགོས་རེད། གཅིག་བྱེད་དགོས་རེད། གཉིས་བྱེད་དགོས་དེ་འདྲའི་ལབ་ཡས་དང་ཅིག་ད་ཅིག་ཁྱོད་རང་སློབ་སྦྱོང་བྱེད་དགོས་རེད་ལབ་ཡས་འདི་ནང་བཞིན་སེམས་ཤུགས་ཡོད་པ་ནང་བཞིན་སྤུ་གུ་ལ་དེ་འདྲའི་འདྲ་བོ་ཅིག་རིག་གཞུང་ཐོག་ལ་དེ་འདྲའི་ཅིག་བྱས་པ་ཡིན་ན་ནི་ང་ཚོའི་གི་འགན་འདྲ་བོ་ཅིག་འཁྱེར། ཕ་མའི་གི་འགན་འཁྱེར། ཆ་ཚང་གི་མཉམ་དུ་ཅིག་འགན་ཅིག་འཁྱེར་བ་ཡིན་ན་ནི་ད་ལྟ་ད་ག་ལབ་དགོས་རེད། བོད་ཀྱི་ལག་རྒྱུན་དེ་གལ་ཆེན་པོ་མང་པོ་ཞེ་པོ་ཅིག་ཡོད་རེད། འདིའི་ནང་ལོགས་ནས་རིག་གནས་ཁག་དེ་ཚོ་ནང་ཚང་མ་ལ་ནི་དོ་སྣང་ཆེན་པོ་ཅིག་སླེབས། ཨ་ནི་བོད་པའི་རང་གི་ལས་ཀ་གི་དེ་མུ་མཐུད་ནས་བྱེད་ཐུབ་ཡས་ཀྱི་ད་ག་ལབ་དགོས་རེད། རེ་བ་ཅིག་མཐོང་གི་འདུག་དེ་ནོ། ལགས་ལགས། ཨ་ནི་ཅིག་ད་ལྟའི་ཆ་ལ་ཅིག་ཕ་གིའི་སྦྱང་བརྩོན་གནང་མཁན་ང་རང་ཚོ་ད་ཅིག་བོད་རིགས་ག་ཚོད་ཙམ་ཡོད་པའི་ནང་ལ། ད་ལྟ་འདི་ནང་ལོགས་ལ་ང་རང་ཚོ་ལས་ཀ་སྤྱིར་བཏང་བྱེད་བཞིན་པའི་མི་ད་ང་རང་ཚོ་བོད་རིགས་ལྔ་ཞིག་ཡོད་ལབ་ལོ། ཨ་ནི་འདི་ནང་ལ་སློབ་ཕྲུག་ད་བོད་པ་རང་གཅིག་བྱས་ཡང་ཨ་ནི་ཧི་མ་ལ་ཡ་ནས་ཡིན་པ་དེ་འདྲ་ཡང་གསུམ་ཞིག་ཡོད་རེད་ལོ། ལགས་ལགས་སོ། ཕྱི་མོ་ལ་མཁྱེན་རྟོགས་བྱས་པ་ཡིན་ན་ཅིག་ད་རྒྱ་གར་ནང་ལ་ཅིག་བོད་མིའི་གཞིས་ཆགས་ཁག་མང་པོ་ཡོད་རེད། ཡང་ས་གནས་ཅིག་གི་ཁ་ཐོར་མང་པོ་ཅིག་ཡོད་རེད། འདི་ཚོའི་ནང་ལ་ཅིག་ཡང་ད་ཕྱག་ལས་འདི་འདྲའི་གནང་མཁན་གཞན་པ་འདི་འདྲའི་མཁྱེན་རྟོགས་ཡོད་པ་ཡིན་ན་ལགས། ད་ཅིག་ཡང་འདི་འདྲའི་སོ་སོ་སྒེར་གྱི་ཡིན་ནའི་རེད། ཡང་ཚོགས་པའི་ཐོག་ནས་ཡིན་ནའི་འདི་འདྲ་ཡོད་པ་ཡིན་ན་ལགས། ལགས་འོང་། ད་ལྟ་ཅིག་གི་སྤྱིར་བཏང་གི་ལ་འོ་ད་རྒྱ་གར་ནང་ལོགས་ལ་ད་སྤྱིར་བཏང་ཕྱག་ལས་གནང་མཁན་ད་མང་པོ་ཡོད་རེད། ད་ཡིན་ནའི་ད་སྔོན་མ་ང་རང་ཚོ་གི་ད་ང་ཚོ་ལག་ཤེས་སྦྱང་བའི་སྐབས་ལ་སློབ་མ་གཅིག་པ་དེ་འདྲས་གཅིག་ཡོད་རེད་ལགས་འོང་། ཁོ་རང་མ་གི་ལྷོ་ཕྱོགས་ལ་བཞེངས་ནས་ཁོ་རང་གི་ལག་རྒྱུན་ག་ལ་འོ་ད་དཔེ་མ་སྲིད་ཡག་པོ་ཡོད་རེད། སྐུ་འདྲ་ཡིན་ནའི་ཆེན་པོ་ཆེན་པོ་བཞེངས་ནས་འོ་ན་མ་ལྷོ་ཕྱོགས་དེ་བ་ཡོད་རེད། ལགས་འོང་། ལགས་འོང་། གཅིག་གི་ད་ཡོད་རེད་ད་ལགས་འོང་། ལགས་སོ། ད་ཕྱི་མོ་ལགས་རྣམ་པ་ཚོ་འདི་ཕ་ནས་ཅིག་ནོར་བུ་གླིང་ཁ་ནས་བཞེངས་བཞག་རྒྱུ་གི་ལྷ་སྐུ་རྟེན་གསུམ་དེ་ཚོ་ཨ་ནི་ཕར་ཅིག་གི་སློབ་ཡོན་གནང་པའི་སྐབས་ལ་ག་འདྲས་གནང་གི་ཡོད་པ་ཡིན་ན་བཀའ་འདྲི་ཞུ་ཡ་དང་། ཨ་ནི་ཅིག་འདི་འདྲ་ཡང་བཀའ་མངགས་གནང་མཁན་འདི་འདྲ་ཡོད་པ་ན་ག་འདྲས་བཀའ་མངགས་གནང་དགོས་རེད་ལགས། ལགས་འོང་། ད་གལ་སྲིད་བཀའ་མངགས་གནང་མཁན་ཡོད་ན་སྤྱིར་བཏང་ཡིག་ཚང་ག་ས་ད་ང་ཚོ་འཛིན་སྐྱོང་བརྒྱུད་ནས་མར་ཅིག་འབྲེལ་བ་ཅིག་གནང་། ཨ་ནི་འདི་འདྲའི་བྱས་ནས་འཛིན་སྐྱོང་གི་ད་ནི་ང་ཚོ་ལ་ཚུར་འདི་འདྲའི་གསལ་བཤད་ཅིག་གནང་གི་རེད་བ། ཨ་ནི་འདིའི་སྒང་ལ་ང་ཚོའི་གི་ཕར་དེ་གི་སྤྱིར་བཏང་ག་ལབ་དགོས་རེད། ད་ཁོ་གི་མ་གནས་ཞོར་ར་འདི་གའི་ཅིག་གནང་། ཨ་ནི་འདི་འདྲའི་བྱས་ནས་ཀོ་ཊེ་ཤན་གནང་། འདི་འདྲའི་བྱས་ནས་ཨ་ནི་ཕར་ཚུར་འགྲིག་འགྲོ་བ་རེད་ལགས་འོང་། ལགས་ལགས་སོ། གཅིག་གིས་ད་ཟངས་གདུང་གི་ཕྱག་ལས་འདིའི་ཐོག་ལ་ཅིག་ད་ལག་ཤེས་འདིའི་ཐོག་ལ་ཅིག་སྦྱང་བརྩོན་བྱེད་པའི་སྐབས་ལ་རེད། དཀའ་ངལ་ཆེ་ཤོས་ག་རེ་རག་ཡོད་པ་ཡིན་ན་ལགས། ད་དཀའ་ངལ་ཆེ་ཤོས་ཟེར་ནས་ད་སློབ་མ་རང་སོ་སོ་རང་གི་སྦྱང་མཁན་གྱི་དོ་བདག་སོ་སོ་རང་གི་ད་ག་ལབ་དགོས་རེད། འབད་བརྩོན་དེ་མེད་པ་ཡིན་ན་ད་ཨ་ནི་དཀའ་ལས་ཁག་པོ་འདྲ་ཅིག་ཆགས་ཀྱི་ཡོད་རེད། ད་འབད་བརྩོན་དང་ཅིག་ག་ལབ་དགོས་རེད། ད་ཅིག་ཡོད་རེད། ད་ཞི་ལྷོད་ཅིག་དགོས་རེད། ད་ལགས་འོང་། ཞི་ལྷོད་དེ་མེད་པ་ཡིན་ན་དཔེ་དཀའ་ལས་ཁག་པོ་འདྲ་པོ་ཆགས་ཀྱི་ཡོད་རེད། དང་པོ་ཁོ་རང་ནས་ན་ང་ཚོ་མར་ཅིག་སྦྱང་བྱེད་དུས་དང་པོ་ད་བོད་ཀྱི་སྲོལ་རྒྱུན་གྱི་རི་མོ་ཁག་དེ་ཚོ་ཚང་མ་དེབ་ནང་ལ་ང་ཚོས་བྲིས་དགོས་ཀྱི་ཡོད་རེད། ད་ཅིག་བྲིས་ཡས་དེ་སྦྱང་དགོས་ཀྱི་ཡོད་རེད། བྲིས་ཚར་ན་ག་ཚོད་བྲིས་ཚར་བ་ཤེས་པ་འདི་གའི་ཚང་མ་ཚགས་ལ་མར་བཀོད་ཐུབ་དགོས། ཚགས་བཀོད་ཚར་རྒྱུ་འདི་གི་རྗེས་ལ་ནི་རྗེས་ལ་གདུང་ཅིག་ལས། གདུང་གི་རྗེས་ལ་ནི་འཇིམ་བཟོ་ཡས་ཏོག་ཙམ་སྦྱང་། ཨ་ནི་པར་རྩིས་ལས་ཅིག་ལབ། ང་ཚོས་ད་ལྟ་ཅིག་ད་ལས་ཀ་ག་རེ་བྱེད་ཀྱི་ཡོད་ནའི་ལབ། འདི་ན་ཆུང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 ་འདི་ཚོ་ད་རྦད་དེ་ག་རེ་ལག་ཆ་ནས་ཐོན་མ་ཐུབ་འདི་ཚོ་ཡང་པར་རྩིས་ཀྱིས་བཟོས་ནས་འདི་འདིའི་ནང་ནས་བྱས། ཨ་ནི་ལུགས་བརྗེ་ཡས་དང་བྱས་ནས་ཨ་ནི་གསེར་བཏང་བ་ནས་གསེར་སྦྱང་ཡས་དང་ཚ་གསེར་དེ་འདྲ་སྦྱང་ཡས་དང་བྱས་ནས་མང་པོ་ཞེ་པོ་ཅིག་ད་ང་ཚོའི་གི་ཅིག་མ་ལག་རྒྱུན་སྦྱང་ཡས་དེ་ལ་ད་སོ་སོ་ལ་དོ་བདག་རང་སོ་སོ་གི་ཅིག་ཞེ་པོ་ཅིག་ཞི་ལྷོད་བྱས་ན་མ་གཞི་ང་ཚོའི་གི་སྐབས་ལ་སྔོན་མ་ང་རང་སྦྱང་བའི་སྐབས་ལ་སློབ་མ་21་སྦྱངས་ཏེ་སློབ་མ་21་ནང་ལོགས་ནས་སློབ་མ་ལྔ་མ་གཞི་མཐར་སོན་བྱུང་ཡོད་མ་རེད་ལབ། ཐུབ་ཡོད་མ་རེད། ལགས་ལགས་སོ། དེ་ནས་ཅིག་གི་ད་ལྟའི་ཆ་ལ་དབུ་ཆེན་མོ་ལགས་ཀྱིས་སྐུ་ག་རེ་བཞེངས་གནང་གི་ཡོད་པས་ལགས། ད་ལྟའི་སྐབས་ལ་ད་དམིགས་བསལ་གྱི་ད་ང་ཚོ་ཁ་སང་ནས་གུ་རུ་བཞེངས་ཚར་ཟིན་པ་རེད། དེ་མ་གཞི་ད་ལྟ་དེ་ང་རང་ཚོ་ད་དེ་རྗེས་མ་ལོ་ལ་ད་ལྟ་དེ་ལ་བརྟན་བཞུགས་ཀྱི་ད་ལྟ་སྐུ་འདྲ་125་ཅིག་ཡོད་ར། དེ་ཐུབ་དབང་འོ་ད་འདི་ཡང་ད་ང་ཚོ་གྲ་སྒྲིག་གནང་བསྡད་ཡོད་ལགས། ལགས་སོ། ད་ཅིག་གི་ཨ་ལི་ཀ་དུ་བ་ནས་ལུགས་རྒྱབ་སྐྱོར་གྱི་སྐུ་འདྲ་དང་ད་ཅིག་ཕ་གིའི་དངོས་སུ་ཕ་འདི་བཞེངས་བཞག་རྒྱུ་དེ་ཚོའི་བར་ལ་ཁྱད་པར་ག་རེ་ར་ཅིག་ཡོད་ན་ལགས། ལགས་འོང་། ད་བཞེངས་བཞག་རྒྱུ་དེ་ང་ཚོས་ཟངས་ཤོག་རང་ནས་བཞེངས་བཞག་དགོས་ར་ལ། ད་ཁོ་སྤྱིར་བཏང་ཅིག་བཟོས་བཞག་དུས་ཙམ་པ་དེ་ཟངས་ཤོག་རང་ནས་བཟོས་དུས་ཁོ་དུས་ཚོད་དེ་ཙམ་མ་སོང་ནས་ཞེ་པོ་རྒྱུན་རིང་པོ་ཅིག་ལེན་འགྲོ་གི་རེད། ད་གལ་སྲིད་འདི་ག་རང་ཟངས་འདི་ག་རང་གི་བཞེངས་རྒྱུ་དེ་ད་གལ་སྲིད་ད་ཡང་གཞན་པ་ཅིག་ལ་ཕོན་ཆེན་པོ་འདྲ་ཅིག་དགོས་ཡིན་ན་ཡང་འདི་ང་ཚོས་གི་ད་དེ་མི་མང་པོ་མེད་དུས་ཙམ་པ་ལ་ཁོ་བཞེངས་ནས་ཕར་དེ་འདྲ་ཕུལ་ཐུབ་གི་མེད་ཙང་ཡང་ཁོ་ཚོ་ལུགས་བརྒྱབ་ནས་ཡང་ཁོ་དེ་འདྲས་ཕུལ་སྟངས་གཅིག་ཡོད་རེད། ཕར་ཚུར་ལ་ལུགས་འདི་བྱེད་རྒྱུ་དེ་ལ་ལུགས་འདི་ནང་ལོགས་ལ་ད་ལུགས་མ་འདི་ནང་ལ་ལྗིད་ཁོག་ཏོག་ཙམ་ཡོད་རེད། སྤུས་ཚད་དེ་ད་ག་རེ་མ་དཔེ་ག་རེ་ཡོད་ནའི་དེ་དང་གཅིག་པ་གཅིག་རྐྱང་སླེབས་ཡོང་གི་རེད་ལབ་འོང་ད། སྤུས་ཚད་ད་ལྗིད་ཁོག་གི་ཁྱད་པར་ཞེ་པོ་ཅིག་འགྲོ་གི་རེད། ཨ་ནི་དུས་ཚོད་དེ་ལ་ད་ལུགས་ཡག་པ་ཡིན་ན་ཁོ་དུས་ཚོད་ཐུང་ཐུང་ཞིག་ནང་ལོགས་ལ་ཡང་ཁོ་མང་པོ་ཅིག་ཐོན་ཡོང་ང་ཡོད་རེད་ལབ་འོང་། ལགས་ལགས་སོ། ཨ་ནི་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་ནོར་གླིང་བོད་ཀྱི་རིག་གཞུང་བསྟི་གནས་ཁང་གི་ཟངས་གདུང་དབུ་ཆེན་མོ་ཚེ་རིང་དོན་གྲུབ་ལགས་ང་ཚོའི་བཅར་འདྲིའི་ལེ་ཚན་ནང་ལ་ཕེབས་པར་ཐུགས་རྗེ་ཆེ་གནང་ལགས། ལགས་སོ། ཐུགས་རྗེ་ཆེ་གནང་ལགས། བོད་ བོད་པའི་སྤྱི་ཚོགས་ཞབས་ཞུའི་ལས་དོན་ཁག་གིས་ཁ་ཡོད་ལག་ཡོད་ཀྱིས་བོད་མིའི་འཚོ་བའི་ཁྲོད་དུ་ཕན་ནུས་ཤུགས་ཆེ་བསྐྲུན་དང་སྐྲུན་བཞིན་ཡོད་པ་མ་ཟད། བོད་མི་རིགས་ཀྱི་སྐད་ཡིག་དང་རིག་གཞུང་རྒྱུན་འཛིན་ཐུབ་པའི་ནུས་པ་ཡང་ལྡན་ཡོད་ཅིང་། ལྷ་སྤྱི་ཚོགས་ཞབས་ཞུའི་ལས་བྱེད་པ་ལྟ་བུའི་བོད་མིའི་སྤྱི་ཚོགས་ཞབས་ཞུ་བ་རྣམས་ཀྱིས་གཞན་གཅེས་འཛིན་གྱི་ཀུན་སློང་བརྒྱུད་མི་སྒེར་གྱི་བདེ་ཐང་དང་བོད་ཀྱི་སྐད་ཡིག་ཤུལ་བཞག་ལ་རིག་གནས་ཀྱི་ལག་ལེན་སྲུང་སྐྱོབ། འཛམ་གླིང་སྤྱི་ཡོངས་ལ་ཤུགས་རྐྱེན་གཏིང་ཟབ་བསྐྲུན་ཐུབ་པ་བྱུང་ཡོད། གསར་འགོད་པ་སྒྲོལ་མ་ལྷ་མོ་ལགས་ཀྱིས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུས་པ་ཞིག་གསན་རོགས་གནང་། ད་9 to 5་བྱེད་ཀྱི་མེད་དེ་འདྲའི་ལ། ད་དེང་སང་ཅིག་དེ་འདྲའི་སྐད་བཤད་དུས་ད་འདི་མ་བྱས་པ་ཡིན་ན་སོ་སོ་ལ་རྩལ་ཅིག་དགོས་རེད་བ། ད་ཁ་ལག་བཟོ་ཡ་ཡིན་ན་རེད། ད་ག་རེ་ཡིན་པ་ཡིན་ན་རྩལ་དེ་ད་མང་པོ་ཡིན་དུས། ཅིག་འདི་བརྒྱུད་ནས་ད་ང་རང་གི་མི་ཚེ་ནང་ལོགས་ལ་ད་དཀའ་བ་ཅིག་སྤྲད་སོང་བསམ། ད་སོ་སོ་ལ་པི་ལར་ཅིག་ཡོད་རེད། ད་སོ་སོ་རྐང་པ་སྒང་ལངས་ཡ་ཅིག་གལ་སྲིད་ང་ཡང་ད་ལྟ་ཚིག་ཇ་བཟོ་སྟངས་འདི་ཚོ་མ་ཤེས་པ་ཡིན་ན། ང་རང་ཁེ་ཧྥེ་ཟིན་པ་ཡིན་ན་ད་དཀའ་ལས་མང་པོ་འཕྲད་ས་རེད་བ། འོ་འདི་བྱེད་དུས་ད་ང་རང་གི་སོ་སོ་གི་མི་ཚེ་ནང་ལོགས་ལ་ད་ག་ལ་འོ་ད་སོ་སོ་གི་ད་མི་ཚེ་སྐྱེལ་སྟངས་ལ་ད་ཅིག་རོགས་པ་བྱེད་མཁན་གསར་པ་འདྲ་བོ་ཞིག་ཡོད་ར། ད་དེ་འདྲའི་འདྲ་བོ་ཚོར་སོང་། མི་རིགས་དང་རྒྱལ་ཁབ་འཕེལ་རྒྱས་སུ་འགྲོ་བར་སྤྱི་ཚོགས་ཁྲོད་དུ་ནུས་པ་མཉམ་སྤུངས་ཀྱི་རྣམ་པ་འདི་དགོས་གལ་ཆེ་ཞིང་། མཐའ་འཁོར་གྱི་དཀའ་ངལ་སྣ་ཚོགས་ལ་གདོང་ལེན་བྱེད་ཆེད་ཐུན་མོང་གི་ལྷག་བསམ་རྣམ་དག་གི་རྣམ་འགྱུར་དང་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་དང་ཞབས་ཞུའི་ཚོགས་པ་ཁག་ནི་སྤྱི་ཚོགས་ལེགས་བཅོས་ཀྱི་ཆ་ཤས་གལ་ཆེན་ཞིག་རེད་ལ། མི་སྒེར་སོ་སོར་མི་ཚེའི་ནང་ཁ་ཡོད་ལག་ཡོད་ཀྱི་མདུན་ལམ་ཁྲོད་བག་ཆགས་ཟབ་མོ་ཡང་འཇོག་བཞིན་ཡོད་པ་རེད། གོང་དུ་བཀའ་མོལ་གནང་མཁན་ནི་རྡ་རམ་ས་ལར་རྟེན་གཞི་བྱས་པའི་དྷརྨ་ཁ་ཧྥེ་ཞེས་པའི་ཚིག་ཇ་ཁང་གི་སྦྱིན་བདག་བསྟན་འཛིན་ཟླ་བ་ལགས་རེད། ཁོང་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་དོན། དེ་སྔོན་ཁོང་གིས་སྤྱི་ཚོགས་ཞབས་ཞུ་དང་ཤེས་ཡོན་བསྟི་གནས་ཁང་གིས་གོ་སྒྲིག་གནང་བའི་འཚོ་ཐབས་ལས་རིགས་སྦྱོང་བརྡར་ལས་གཞིར་མཉམ་ཞུགས་གནང་སྟེ། ཚིག་ཇ་བཟོ་སྟངས་ཐད་སྦྱོང་བརྡར་ཐོབ་པ་ལ་བརྟེན་ནས་ད་ཆ་དཀར་སྐྱོང་ཚིག་ཇ་ཁང་ཞིག་སྒོ་ཕྱེ་ཐུབ་ཡོད་པ་རེད་འདུག། སོ་སོ་ངོས་ནས་ད་དམིགས་ཡུལ་ཡོད་ག། སོ་སོ་ལས་ཀ་དེ་བཞག་ཚར་དུས་ད་སོ་སོ་གི་ད་ཅིག་ཚོང་འགྲོ་རྒྱག་དགོས་བསམ་དུས་འདི་གོ་སྐབས་ཡག་པོ་མཐོང་སོང་། བྱས་ཙང་ངས་ཁོ་རང་ཚོ་འགྲམ་ནས་ད་ལྟ་སྦྱངས་ཡིན། སྤྱིར་བཏང་ང་འདི་སྔོན་ལ་ཡིན་པ་ཡིན་ན་ང་ད་ལྟ་གོ་བ་ནས་ད་ལྟ་བི་གིན་ཁ་ལག་བཟོ་སྟངས་སྦྱང་དུས་སློབ་ཡོན་དེ་ཚོ་དཔེ་ཆེན་པོ་རེད་ཤག་ད་ཕིས་ལབ་ཡོད་རེད་བ་ཨིན་ཇི་ཐོག་ནས། ཨ་ནི་ང་རང་སྦེང་ལོར་དང་མའི་སོར་ནས་ཀོ་ཧྥི་བཟོ་སྟངས་སྦྱངས་ཡིན་པ། ཕིས་ད་རྒྱ་གར་པེ་ཤ་བརྩིས་པ་ཡིན་ན་ཁྲི་དྲུག་བདུན་རེད། ཡིན་ན་ལྷག་གིས་ད་ལྟ་དེ་ད་སྤྱི་ཚོགས་ཞབས་ཞུ་རང་ཡིན་དུས་དངོས་གནས་ད་ཨིན་ཇིའི་ཐོག་ནས་ཧྥི་རི་ར་ཅིག་རིན་མེད་རེད་ལབ་ནས་བྲིས་ཤག་ར། དགེ་རྒན་ཚོ་ཡག་པོ་བྱས། དམིགས་བསལ་གྱིས་ད་བོད་པ་གཞོན་སྐྱེས་ལ་ཨིམ་པ་ཝར་བྱས་ཆེད་དུ་ཁོ་རང་ཚོས་དེ་བྲིས་ཀྱི་འདུག་དེ་འདྲའི་འདྲ་བོ་བྱས་ནས་ང་རང་གིས་དེ་ནང་འཛུལ་ཞུགས་བྱས། ཨ་ནི་དཔེ་མ་སྲིད་ཡག་པོ་ཤེས་སོང་ར། ལྷ་སྤྱི་ཚོགས་ཞབས་ཞུ་ལྟེ་གནས་ཁང་གི་ལས་གཞི་ཁག་བརྒྱུད་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་རང་རྐྱ་འཕེར་བ་བྱུང་བའི་མི་སྒེར་རྣམས་ནི་སྤྱི་ཚོགས་ཀྱི་སྟོབས་ཤུགས་ཀྱི་དཔང་རྟགས་མཚོན་ཐུབ། སྤྱི་ཚོགས་ཁྲོད་ལེགས་གྲུབ་བྱུང་བའི་ལས་གཞི་དང་བྱ་བ་གང་ཡིན་རུང་དེ་དག་གི་རྒྱབ་ལོགས་སུ་བྱམས་བརྩེ་དང་བློས་གཏོང་གཡོ་བ་མེད་པའི་ཆོད་སེམས་བཅས་ཀྱི་བྱ་སྤྱོད་གྲངས་མེད་པ་ཞིག་ཡོད། ལྷ་སྤྱི་ཚོགས་ཞབས་ཞུ་དང་ཤེས་ཡོན་བསྟི་གནས་ཁང་གི་འགན་འཛིན་ཚེ་རིང་དབང་འདུས་ལགས་ཀྱིས་ཨི་ཊ་ལི་ནང་གི་སི་ཡ་ན་གཙུག་ལག་སློབ་གཉེར་ཁང་ནས་བསླབ་པ་མཐར་སོན་རྗེས་སུ་མུ་མཐུད་རྡ་སར་སྤྱི་ཚོགས་ཁྲོད་ཞབས་ཞུ་སྒྲུབ་འདོད་བྱུང་བ་དེ་ནི་དཔེ་མཚོན་ཞིག་རེད། སྔོན་མ་དང་པོ་ད་2014་ནས་16་བར་དུ་དེ་ལྷ་སྤྱི་ཚོགས་ཞབས་ཞུ་ཁང་ལས་ཀ་བྱས་བསྡད་པ་རེད་བ། ཨ་ནི་དེ་དུས་ད་འཚོ་བ་དམིགས་བསལ་གྱི་ག་རེ་ཟེར་དགོས་རེད། ལས་ཀ་བྱེད་ས་དེ་དཔེ་སྐྱིད་པོ་བྱུང་། ད་སོ་སོའི་ལས་རོགས་ཚང་མ་མཐུན་པོ་བྱས། ཨ་ནི་དེ་སྒང་ལ་ལས་ཀ་དེ་སྤྱི་ཚོགས་ཞབས་ཞུའི་ལས་ཀ་ཡིན་དུས་ཙམ་པ་ཨ་ནི་ད་སོ་སོས་ག་རེ་བྱས་པ་དེ་ཁ་ཐུག་ཁ་ཐུག་ད་ཁ་ཡོད་ལག་ཡོད་ཅིག་གི་སྤྱི་ཚོགས་ལ་ཕན་ཐོགས་ཡ་དང་མི་མང་ལ་ཕན་ཐོགས་ཡ་ཅིག་ཆགས་དུས་ཙམ་པ་དཔེ་ག་རེ་ཟེར་དགོས་རེད། སེམས་ནང་ལ་དཔེ་ཡིད་ཚིམ་པོ་འདྲ་ཞིག་བྱུང་དེའི་སྐབས་ལ། འདི་འདྲ་ཡིན་དུས་ད་2019་ལ་ཡ་ཕ་ནས་སློབ་གྲྭ་ཐོན་རྗེས་ད་ག་རེ་བྱེད་དགོས་ན་ཅིག་བསམ་བློ་འདྲ་ཞིག་བཏང་བསྡད་དུས་ནི། དང་པོ་དེ་ད་ཚུར་རྒྱ་གར་ལོག་ཡག་གི་དམིགས་ཡུལ་རང་ད་ཡོད། ཅིག་ད་ག་ལེར་ལོ་གཉིས་ཅིག་སྦྱིན་བདག་དེ་འདྲས་ཀྱི་འདུག་སློབ་ཡོན་གནང་བྱས་འདུག་བཀའ་དྲིན་ཆེན་པོ་རེད། ད་དེ་ཕ་ནས་ཕར་བསྡད་བྱས་སོ་སོའི་མི་ཚེ་སྐྱེལ་ཐུབ་བྱུང་ན་ད་ཡང་ཅིག་ག་རེ་ཟེར་དགོས་རེད། ལས་མ་དག་འགྲོ་ཆགས་འགྲོ་ར། འོ་དེ་ལས་ཚུར་ཡོང་བྱས་ཡང་དེ་ཞབས་ཕྱི་ཞུ་ཡག་དམིགས་ཡུལ་འདྲ་བོ་དེ་འདྲས་བྱུང་། དང་བླངས་དང་ལས་གཞི་གང་ཞིག་ཡིན་རུང་རྒྱུ་ནོར་དང་དབང་ཆའི་ཁྲོད་ནས་འཇལ་དགོས་པ་ཞིག་མ་ཡིན་པར། སྤྱི་ཚོགས་ནང་སྙིང་རྗེ་དང་གཅིག་སྒྲིལ་གྱི་ཁྲོད་ནས་འཇལ་ཐུབ་སྟེ། ཞབས་ཞུ་སྒྲུབ་མཁན་ཚོའི་འཚོ་བ་ལ་ཡང་ཁྱད་པར་ཟབ་མོ་ཞིག་བཟོ་བཞིན་ཡོད་པ་ཡང་གསུང་གི་འདུག་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་གི་གནས་སྟངས་ལ་བལྟས་ནས་གཞོན་སྐྱེས་ལས་མེད་ཀྱི་གནས་བབ་ལ་ཁ་གཏད་གཅོག་པ་དང་། སྐད་ཡིག་མ་ཤེས་པའི་དཀའ་ངལ་ལ་ཁ་གཏད་གཅོག་པ། སློབ་གསོ་དང་འཕྲོད་བསྟེན། ཁོར་ཡུག་སྲུང་སྐྱོབ་སོགས་ལས་འཆར་རེ་རེའི་ཐོག་ནས་བྱ་སྤྱོད་དང་ལས་འགུལ་སྤེལ་བ་ཙམ་མ་ཡིན་པར། ཇེ་ལེགས་སུ་འགྲོ་བའི་སྤྱི་ཚོགས་འགྱུར་བ་གཏོང་ཆེད་ཀྱི་གྲོས་གཞི་ཅིག་ཀྱང་ཡིན་པ་རེད། ལྷ་སྤྱི་ཚོགས་ཞབས་ཞུ་དང་ཤེས་ཡོན་བསྟི་གནས་ཁང་ནི་ཕྱི་ལོ་1997་ལོར་ གཙོ་བོ་བོད་སྐྱབས་བཅོལ་བ་ཚོར་མཐུན་རྐྱེན་སྦྱོར་ཏེ་འཚོ་བར་འགྱུར་ལྡོག་གཏོང་ཆེད་དམིགས་པ་ཞིག་ཡིན་ཏེ། ད་ལྟའི་ཆར་བོད་པའི་སྤྱི་ཚོགས་ནང་འབུར་དུ་ཐོན་པའི་ཞབས་ཞུ་སྒྲུབ་མཁན་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་གལ་ཆེན་ཞིག་ཏུ་གྱུར་ཡོད། དེ་བཞིན་ལོ་རེའི་འཆར་གཞི་དང་ལས་འཆར་ཁག་ས་གནས་ཀྱི་དགོས་མཁོ་དང་གནས་སྟངས་ལ་བསྟུན་ནས་བཟོ་སྐྲུན་བྱེད་ཀྱི་ཡོད་འདུག། ལས་གཞི་འདི་དག་གི་དམིགས་ཡུལ་ཡང་བོད་ཀྱི་རིག་གཞུང་དང་སྐད་ཡིག་སོགས་སྲུང་སྐྱོབ་གོང་འཕེལ། སྤྱི་ཚོགས་ནང་ཤེས་ཡོན་སློབ་གསོའི་ཐབས་ལམ་མཁོ་སྤྲོད། དེ་མ་ཟད་ཚོགས་པའི་རིག་གཞུང་བརྗེ་རེས་ཀྱི་ལས་གཞི་དང་དྲ་ཚིགས་དང་སྤྱི་ཚོགས་དྲ་གནས། འཛམ་གླིང་གི་ས་ཕྱོགས་གང་ས་ནས་ཕེབས་པའི་དང་བླངས་པ་རྣམས་ལ་ཞབས་ཞུའི་གོ་སྐབས་འབུལ་བ་དང་ཁ་ཡོད་ལག་ཡོད་ཀྱི་རོགས་རམ་བྱེད་ཐུབ་པ་བརྒྱུད་བོད་པའི་གནད་དོན་དང་བོད་མིའི་སྐོར་གོ་རྟོགས་ཁྱབ་སྤེལ་གཏོང་ཐུབ་ཀྱི་ཡོད་འདུག། ལེ་ཚན་འདིའི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་སྒྲོལ་མ་ལྷ་མོ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་བསྟན་འཛིན་འོད་ཟེར་ལགས་དང་རྩོམ་སྒྲིག་འགན་འཛིན་བསྟན་འཛིན་བསྟན་སྐྱོང་ལགས་དང་བདེ་སྐྱིད་ཀུན་སྒྲོལ་ལགས། བོད་སྐད་སྡེ་ཚན་གྱི་འགན་འཛིན་བསྟན་འཛིན་པད་མ་ལགས། གསར་འགྱུར་དང་ལས་རིམ་ཁག་སྙན་སྒྲོན་ཞུ་མཁན་བསྟན་འཛིན་ནོར་འཛོམས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་།